ནིའུ་ཡོག་ལ་སླེབས་པའི་ཞོར་འདི་ལ་ཡ་ཨེ་ནི་ཉི་མ་འགའ་ཅན་ཅིག་བསྡད་ཀྱི་ཡོད་པ་ཡིན་ཙང་ཨེ་ནི་དེའི་གོ་སྐབས་དེ་དང་འབྲེལ་ནས་ད་ང་རའི་གནས་ཚང་དེ་སེར་བྱེས་ཆོས་ཚོགས་ལ་ཡ་གནས་ཚང་ཡག་པོ་ཞུས་བྱས་འདུག་སེ་བྱས་ཡིན་དུས་ཨེ་ནི་ཆོས་ཚོགས་ཀྱི་ཨེ་ནི་ཉི་མ་འགའ་ཅན་བསྡད་པའི་རིང་དེ་ལ་ཡ་ཨེ་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཕྱྭའི་ཞབས་རིམ་དང་བསྟན་སྲིད་ཀྱི་འབྲེལ་བའི་ཐོག་ནས་ཚེས་25་བླ་མ་མཆོད་པའི་ཚོགས་མཆོད་ཅིག་གྲྭ་ཚང་ཆོས་ཚོགས་ཀྱི་སེར་བྱེས་ཆོས་ཚོགས་ཀྱི་འོ་འདུག་སེ་ཆ་ཆེན་ཅིག་གནང་བསྡད་ཀྱི་ཡོད། ཨ་ནི་མང་པོ་ཅིག་གིས་ཨ་ནི་བླ་མ་མཆོད་པའི་དེ་གསུང་གི་ཡོད་པ་ཡིན་ཙང་ཁོ་འགྲེལ་བཤད་ཅིག་བྱུང་ན། འོ་དེ་འདྲ་ཅིག་ཁྱོད་ཀྱིས་བྱོས་དང་གསུང་གི་འདུག་ད་དེ་སླེབས་པ་ཅིག་ཡིན་པ་རེད། ཨ་ནི་ཉི་མ་འགའ་ཅན་ཅིག་བསྡད་ཀྱི་ཅིག་ཡོད་པ་ཡིན་ཙང་ཨ་ནི་མེན་ཟེར་གྱི་ཞུ་ཐུབ་མ་སོང་། གཞི་རྐང་རང་གི་ཆ་བཞག་ན་ཨ་ནི་སེ་ར་བྱེས་ཆོས་ཚོགས་ལ་ཡ་དབུ་བཞུགས་དཔའ་རིས་རིན་པོ་ཆེ་འདིར་བཞུགས་གདན་འཇགས་འཇགས་པ་རེད། ད་དེ་དགེ་བཤེས་ལགས་རྣམ་པ་ཚོ་རིན་པོ་ཆེ་དབུ་བཞུགས་པ་ཅིག་དགེ་བཤེས་ལགས་རྣམ་པ་ཚོ་ལ་འདི་ཡོད་དང་ཡོད་བཞིན་པ་ཅིག་ལ་ཡ་རྣམ་པ་ཚོས་ཀྱི་གསུང་རྒྱུ་མེད་བསྡད་པ་ཅིག་ང་ཐོས་པ་ཅིག་ཞུ་བསྡད་ཡ་ཅིག་རྩ་ནས་མི་འདུག་ཤོག་ངོས་ཅིག་བལྟས་ན་ད་ངས་རྒྱུགས་ཕུལ་གྱི་ཡོད་པའི་བཟོ་འདྲ་ཞིག་འདུག་འོ་ད་དེ་འདྲའི་ཅིག་འཚེར་འཚེར་པོ་ར་ཅིག་འདུག་ད་འདི་ནང་འདིར་བཞུགས་གདན་འཇགས་འཇགས་ཐོག་ལ་ང་རེ་ཞུ་ཡ་དེ་འཚེར་འཚེར་པོ་ར་ཅིག་འདུག་འོ་ད་དེ་འདྲའི་ཅིག་རེད་དེ། ད་ཡིན་ན་ཡང་ཨེ་ནི་ད་ཁོ་དོན་ཚན་ལྟེ་བ་དེ་ལ་བླ་མ་མཆོད་པའི་ཁྲིད་ཟེར་དེ། འགྲོ་སྟངས་ནང་བཞིན་གཅིག་གིས་ཨ་ནི་བླ་མ་མཆོད་པའི་ཁྲིད་ཅིག་ཕུལ་དགོས་བྱུང་བ་ཡིན་ན་ནི་ཨ་ནི་སྔགས་བླ་མེད་ཀྱི་དབང་ཐོབ་པ་ཅིག་ངེས་པ་ཅན་དུ་དགོས་ཡ་ཅིག་དེའི་ཐོག་ལ་ཡང་བླ་མ་མཆོད་པའི་ཁྲིད་དེ་ཉན་པའི་སྐབས་ལ་ཨ་ནི་བླ་མ་མཆོད་པའི་གི་ཁྲིད་ཀྱི་དམིགས་རྣམ་བསྐྱང་དགོས་ཡ། དེ་ནས་དེ་ད་ལྟ་བླ་མ་མཆོད་པའི་ཉམས་ཁྲིད་ཐོག་ནས་མར་འགྲོ་བ་ཡིན་ན་དམིགས་རྣམ་བསྐྱང་དགོས་ཡ། ཨ་ནི་ཉིན་རེ་བཞིན་དུ་བླ་མ་མཆོད་པ་ཁ་འདོན་འདོན་དགོས་ཡ། ཨོ་ད་དེ་འདྲ་དེ་འདྲ་ཅིག་ཆ་རྐྱེན་ངེས་འགྲོ་དགོས་ཡ་ཅིག་འདུག་སེ་རེད་འགྲོ་སྟངས་ཁོ། ཨོ་ད་དེ་ལ་ཡ་ཨེ་ནི་ད་ལྟ་ང་རང་ཚོ་འདིར་འཛོམས་པ་ནང་ལ་ཡིན་ན་རེད། ཨེ་ནི་དྲ་རྒྱ་བརྒྱུད་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་ཙང་ཨ་ནི་སྔགས་བླ་མེད་ཀྱི་དབང་ཐོབ་པ་ཡོད་ཀྱི་རེད་ལ་མ་ཐོབ་པ་ཇི་ལྟར་ཇི་སྙེད་ཅིག་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་དེ་ཡིན་དུས་ངས་ཀྱི་ལམ་སང་དེ་ཡོད་པ་གཞི་བཞག་བྱས་ནས་མར་བཏང་པ་ཡིན་ན་ཡང་སྔགས་ཀྱི་དམ་ཚིག་དང་ཏག་ཏག་ཅིག་འགྲོ་ས་མ་རེད་བསམ་པ་གཅིག་འདུག་ཨ་ནི་གཉིས་པ་དེ་ལ་ཡ། ད་དུས་རབས་21་པ་བྱས། མི་ཚང་མ་ལོ་བྲེལ་བ་ཚ་པོ་ཡོད་བསྡད་པའི་དེ་འདྲའི་ཅིག་ལ། ཨ་ནི་ལྷག་དོན་ལོ་གཞོན་པ་ཚོས་ཉིན་ལྟར་བཞིན་བླ་མ་མཆོད་པའི་ཞལ་འདོན་གསུང་ཟེར་ཡ་གི་དུས་ཚོད་འདང་ཡ་ཁག་པོ་ཞེ་པོ་ཅིག་འོ་དེ་འདྲ་དེ་འདྲ་ཡིན་དུས་བླ་མ་མཆོད་པའི་ཁྲིད་བཏང་ཟེར་དེ་ཁོ་ཏག་ཏག་ཅིག་མེད་བསྡད་པ་ཅིག་ད་འོ་ན། མིའི་ཚེས་25་བླ་མ་མཆོད་པ་གསུང་བསྡད་དུས་ཁོ་ལ་བསམ་བློ་བཏང་ཡ་མེད་རྩ་ནས་མེད་པ་བྱས་བྱས་ཨ་ནི་ད་ག་སེ་ད་འདུག་ཅིག་ཆོ་ག་དེ་ཚོ་གསུང་ཐུབ་ཚོད་དེ་འདྲ་ཅིག་ཡིན་མིན་ཁོ་བསམ་བློ་བཏང་ཡ་ཅིག་ཡོད་པ་དགའ་གི་རེད་པ། ད་བསམ་བློ་བཏང་ཡ་ཁྱོན་ནས་མེད་པ་གསུངས་པ་དང་བསམ་བློ་བཏང་ཡ་ཡོད་པ་བྱས་ན་ཡོད་པ་དགའ་གི་རེད་པ། འོ་ད་དེ་འདྲ་ཅིག་ཡིན་དུས་ད་ཁོ་དེའི་དཀྱིལ་དེ་ལ་ཡ་ཨ་ནི་ད་ག་རེ་ཟེར་དགོས་རེད། གྲ་འདྲ་པོ་ཅིག་བསྒྲིགས་བྱས། གྲ་ག་རེ་བསྒྲིགས་པ་རེད་ཟེར་ན་ད། བླ་མ་མཆོད་པའི་གི་ད་ལུང་གི་ཚོད་ཅིག་ཡོད་བསྡད་པ་བྱས། དཔེར་ན་བཀའ་འགྱུར་ལུང་ཞུས་པ་ལ་ཡ་ཁས་ལེན་འདི་ཡིན་ཟེར་ཅིག་ཅང་མི་འདུག་བ། དེའི་ནང་ལ་ཡ་མདོ་གསུང་གི་ཡོད་རེད། སྔགས་གསུང་གི་ཡོད་རེད། འདུལ་བ་གསུང་གི་ཡོད་རེད། ཡོངས་རྫོགས་གསུང་གི་ཡོད་རེད། རེད་དེ་ཁོ་ལ་ཁས་ལེན་འདི་ཡིན་ཟེར་ཅིག་མི་འདུག་བ། འོ་ད་དེ་ལས་ལྷག་པའི་ཟབ་པ་ཅིག་ཡོང་གི་མ་རེད་བ། རེད་དེ་ཁོ་ད་དེ་འདྲ་ཡིན་དུས་བླ་མ་མཆོད་པའི་ལུང་ཙམ་ཞིག་དེ་དབང་ཐོབ་པ་ཡིན་ན་རེད། དབང་མ་ཐོབ་པ་ཡིན་ན་རེད། ལུང་ཙམ་ཞིག་འདོན་པ་ལ་དེ་གནད་འགག་ཁྱོན་མི་འདུག་བསམ་པ་རུ་ཅིག་འོ་དེ་འདྲ་དྲན་གྱི་འདུག་འོ་དེ་འདྲ་ཅིག་གི་ཐོག་ནས་ད་ད་ལན་ང་ཚོ་ཉི་མ་ཁ་ཤས་ཅིག་གི་རིང་དེ་ལ་ཡ་བླ་མ་མཆོད་པའི་ལུང་ཅིག་གི་ཐོག་ནས་ད་འགྲོ་ཡ་ཡིན་པ་བྱས། ད་ལུང་ཙམ་ཅིག་ད་ཀློག་ཡ་ལ་ཅིག་དབང་དང་ཁས་ལེན་དེ་འདྲ་ཅིག་ཡོད་མདོག་ཁ་པོ་མ་རེད་བསམ་གྱི་འདུག་འོ། གསུང་འབུམ་མང་པོ་ལུང་ཞུ་ཡ་ཡོད་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་འབུམ་ཆ་ཚང་ལུང་ཞུས་པ་ཡིན་ན་བླ་མ་མཆོད་པའི་ལུང་དེ་ན་ཡོད་ཡོད་པ་རེད། འོ་ད་འདུག་འདུག་སེ་བྱས་བྱས་དེ་ཚོ་ལ་ཡ་ཁས་ལེན་དམིགས་བསལ་དགོས་ཡ་ཅིག་གི་ཅིག་ཅ་ལག་ཅིག་མ་རེད་བསམ་གྱི་འདུག་འོ་དེ་འདྲའི་ཅིག་གི་ཐོག་ནས་ད་རྣམ་པ་ཚོ་ད་ལན་འདི་ལ་ཡ་ཉི་མ་མང་པོ་ཅིག་ལ་ཡ་སྐུ་ལས་བསྐྱོན་བྱས་ཨ་ནི་གསན་བཞེས་གནང་ཡ་དེ་གི་གསན་བཞེས་གནང་ཡ་དེ་ལ་ཡ་ད་རྣམ་གཡེང་གི་ཚོད་འགྲོ་དེ་ག་རེ་ཡོང་གི་རེད་ཟེར་ན། ཨོ་ད་ད་ལན་ཉི་མ་ཁ་ཤས་ཅིག་ད་བླ་མ་མཆོད་པའི་ལུང་རག་སོང་གསུང་ཡ་ཅིག་ད་དེ་དངོས་དངོས་རྗེན་རྗེན་དེ་རེད། ལུང་དེ་རེད། ཨོ་ད་དེ་ནས་བཤད་པ་རྒྱབ་ཡག་གི་ཐོག་ལ་ཡ་འགྲོ་སྟངས་དེ་ག་འདྲས་བྱས་ནས་བཤད་པ་རྒྱག་གི་ཡོད་བྱས་པ་ཡིན་ན། དཔེ་ཁྲིད་ནང་བཞིན་ཅིག་བཤད་པ་རྒྱག་གི་ཡོད། དེ་རེད་མ་གཏོགས་ཅིག་ཉམས་ཁྲིད་ཀྱི་སྐད་ཆ་མ་རེད། ད་འདུག་སེ་ནས་མཛུབ་ཁྲིད་སོར་ཅིག་འདུག་སེ་དཔེ་ཁྲིད་བྱས་པ་ནང་བཞིན་ཅིག་ འོ་འདུག་སེ་མར་འགྲོ་གི་ཡོད་རེད། ད་དཔེ་ཁྲིད་ནང་བཞིན་གྱི་འགྲོ་བའི་འགྲོ་ལུགས་དེའི་ནང་ལ་ཡང་ད་ནམ་རྒྱུན་གྱི་གསུང་སྟངས་ཅིག་ཡོད་རེད། མི་རྒན་གྱིས་ཟས་ཟ་བ་ནང་བཞིན། དཀའ་ས་བཞག་ནས་ཨ་ནི་སླ་ས་ཆད་པ་དེ་མི་རྒན་གྱིས་ཟས་ཟ་བ་ནང་བཞིན་ཟེར་ཅིག་ཡོད་རེད། བྱ་རོག་གིས་ཚང་བཅའ་བ་ནང་བཞིན་ཟེར་ཅིག་ཡོད་རེད། ལུང་བའི་ཁ་བ་བཙུགས་པ་ནང་བཞིན་ཟེར་ཅིག་ཡོད་རེད། གོ་རིམ་མེད་བསྡད་མཁན། མགོ་མཇུག་མེད་བསྡད་མཁན། ཨ་ནི་སླ་ས་བཞག་ནས་དཀའ་ས། དཀའ་ས་བཞག་ནས་སླ་ས་ཆད། འོ་ད་ག་འདྲ་ཆད་སྟངས་ཡག་པོ་མ་བྱུང་བ་གི་ཅིག་རེད། འགྲོ་སྟངས་ཅིག་གི་འོ་ད་འོ་དེ་འདྲ་ཆད་རྒྱུ་ཡོད་མ་རེད་གསུངས་པ་ཅིག་ཡོད་རེད། འོ་དེའི་ནང་ནས་ད་མི་རྒན་གྱིས་ཟས་ཟ་བ་ནང་བཞིན་བྱས། དཀའ་ས་དེ་བཞག་སླ་ས་དེ་མར་འདུག་སེ་བཤད་བཞག་ན་ཨ་ནི་ཉེན་ཁ་དེ་ཡོད་མ་རེད་བསམ་གྱི་འདུག་ད་དཀའ་ས་བཞག་ཟེར་ཡ་དེ་ག་རེ་རེད་ཟེར་ན། ངེས་པ་ཅན་དུ་དབང་ཞུ་དགོས་ཡ་གི་ཨ་ནི་ཅིག་ཐུན་མོང་མ་ཡིན་པའི་སྔགས་བླ་མེད་ཀྱི་ཟབ་གནད་འོ་དེ་ཚོའི་རིགས་དེ་ཨ་ནི་ད་ལན་འདིའི་ནང་ལ་བཤད་མི་དགོས་པ་བྱས། ད་སྤྱི་བཏང་ཡོངས་གྲགས་ཀྱི་བླ་མ་ཚོགས་ཀྱི་ཞིང་དུ་གསལ་བཏབ་ཡ། ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་ཡ། འོ་དེ་ནས་གསོལ་བ་འདེབས་ཡ། དེ་ནས་ཐུན་མོང་ལམ་སྦྱང་གི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་བློ་སྦྱང་ཡ། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་བློ་སྦྱང་ཡ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་ཡ། དེའི་ནང་ནས་ཀྱང་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་ཡ་དེ་ལ་བླ་མ་མཆོད་པའི་ནང་ལ་དམིགས་བསལ་གྱི་ཁྱད་ཆོས་བློ་སྦྱོང་གི་སྐོར་དེ་ཟབ་གནད་ཆེན་པོ་ཅིག་དེའི་ནང་དུ་ཡོང་གི་འདུག་བ། འོ་ད་བདག་གཞན་མཉམ་བརྗེའི་བློ་སྦྱོང་སྐོར་དེ་ཚོ། འོ་ཨེ་ནི་གཏོང་ལེན་གྱི་སྐོར། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཡ། འོ་ད་དེ་ཚོའི་སྐོར་དེ་གི་དེ་ཨེ་ནི་ཏོག་ཏོག་ཙམ་ད་རབ་རྟོག་གི་རྩྭ་ཟ་ནང་བཞིན་བྱས་བྱས་ཨེ་ནི་རོབ་ཙམ་རོབ་ཙམ་རོབ་ཙམ་རེ་ཞུས་བཞག་པ་ཡིན་ན། ཨེ་ནི་རྣམ་པ་ཚོ་གསན་མཁན་ཚོ་ལ་ཨོ་ཁོས་འདི་འདྲ་འདི་འདྲ་ཅིག་བཤད་སོང་། ཨོ་འདིའི་སྐབས་དེ་ལ་ཡ་ཚིག་འདི་འདོན་པའི་སྐབས་ལ་ཡ་བསམ་བློ་འདི་འདྲ་ཞིག་བཏང་ཡ་ཡིན་པ་རེད་བསམ་ནས། འགའ་ཤས་འགའ་ཤས་ལ་ཡ་ད་ཐུགས་ཕན་གསོས་པ་ཏོག་ཏོག་ཙམ་ཡོང་སྲིད་ཀྱི་རེད་བསམ་པ་རེད། ཨོ་འདུག་སེ་བྱས་ད་གཙོ་བོ་གཙོ་བོ་ལུང་ཡིན་ད། ཨོ་འདུག་སེ་ཡིན། ད་དེ་འདྲ་ཡིན་ན་མར་ཞུ་ཡ་དངོས་གཞི་དེ་ལ་ཡ་སྔོན་ལ་ངོ་སྤྲོད་འབིག་ཙིག་ཅིག་ཞུས་ན་བསམ་པ་རེད་དྲན་གྱི་འདུག་ཨོ་ད་བླ་མ་མཆོད་པ་བླ་མ་མཆོད་པ་ཟེར་ཡ་དེ་ད་ལྟའི་དེ་ད་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་ལྗགས་རྩོམ་མཛད་བཞག་པའི་རི་བོ་དགེ་ལྡན་པ་གི་ད་བླ་མའི་རྣལ་འབྱོར་ཅིག་ཆགས་ཀྱི་ཡོད་རེད། གཞི་རྐང་རང་ནས་བླ་མའི་རྣལ་འབྱོར་གུ་རུ་པུ་ཇ། གུ་རུ་པུ་ཇ་ཟེར་ཡ་དེ་ཨ་ནི་ཁུངས་འདྲ་པོ་དེ་ག་འདྲས་ཅིག་རེད། ཨོ་ད་ཁོ་ཅིག་མཁྱེན་དགོས་ཡ་དེ་གལ་ཆེན་པོ་རུ་ཅིག་ཏན་ཏན་རེད། ང་རང་ཚོ་འཛམ་བུ་གླིང་ཁྱོན་རྒྱ་ཆེན་པོ་ཅིག་སྒང་ལ་ཡ་བཞུགས་བསྡད་ཡོད་རེད། ལུང་པ་ཁུག་ཀྱོག་ཅིག་ལ་ཡིན་ཤག་ཤག་ཅིག་མ་རེད། ཨོ་དེ་འདྲ་ཅིག་འཛམ་གླིང་རྒྱ་ཆེན་པོ་ཅིག་ལ་ཡ་བཞུགས་བསྡད་པའི་ཁ་ཐུག་ལ་ཨ་ནི་འདིའི་ཁུངས་འདྲ་པོ་དེ་ག་འདྲ་ག་འདྲ་རེད། ཨོ་དེ་ཚོ་མཁྱེན་ཡ་དེ་ཡང་གལ་ཆེན་པོ་ཏན་ཏན་རེད་བསམ་གི། ད་ལོ་2500འི་གོང་ལ་ཡ་དེ་བཞིན་གཤེགས་པ་ཆིབས་བསྒྱུར་གནང་ཡིན་པ་རེད། སྟོན་པ་ཤཱཀྱ་ཐུབ་པ། སྟོན་པ་ཤཱཀྱ་ཐུབ་པ་འཛམ་བུ་གླིང་ལ་མ་ཕེབས་པའི་སྔ་རོལ་ལ་ཡང་ཨ་ནི་མུ་སྟེགས་པ་གི་ཕྱི་རོལ་གྱི་ཨ་ནི་གྲངས་ཅན་ལྷ་མེད་པ་ལ་སོགས་པ་དེ་འདྲའི་གི་ཞི་གནས་དང་ལྷག་མཐོང་གི་རྟོགས་པ་ཡོད་བསྡད་མཁན། ཨོ་དེ་འདྲའི་ཇི་ལྟ་ཇི་སྙེད་ཅིག་ཡོད་བསྡད་པ་ཅིག་ཡིན་པ་རེད། ཨོ་དེ་ཚོས་ཀྱང་ཅིག་དངོས་གནས་དྲང་གནས་ཅིག་དགེ་བའི་བཤེས་གཉེན་བསྟེན་ཚུལ་གལ་ཆེན་པོ་ཡིན་པ། བཤེས་གཉེན་བསྟེན་ཚུལ་གལ་ཆེན་པོ་ཡིན་པ། ཡོན་ཏན་ཐམས་ཅད་ཀྱི་རྩ་བ་དེ་བླ་མ་ལ་རག་ལས་ཀྱི་ཡོད་པ། གུ་རུ་ཟེར་ཡག་གི་ཐ་སྙད་དེ་དེ་དུས་ནས་ཡོད་བསྡད་པ། ཨོ། ད་གུ་རུ་ཟེར་ཡག་གི་ཚིག་ཁོ་རང་སཾ་སྐྲྀ་ཏའི་ཚིག་ཡིན་པ་བྱས། གུ་རུ་ཟེར་ན་ལྕི་བ་ཟེར་གྱི་ཡོད་ཡིན་པ་རེད། ལྕི་བ། ད་ལྕི་བ་ཟེར་ཡག་དེ་ལ་ཡོན་ཏན་གྱི་ཆ་ནས་ལྕི་བ་དང་བཀའ་དྲིན་གྱི་ཆ་ནས་ལྕི་བ་ཟེར། འོ་ད་གཉིས་ཡོད་ཡིན་པ་རེད། ད་སོ་སོས་མ་ཤེས་པ་ཅིག་དགེ་རྒན་ཅིག་གི་རྩ་ནས་སྦྱང་དགོས་ཀྱི་ཡོད་པ་ཡིན་པའི་ཆ་ནས། ཨོ། སོ་སོས་མ་ཤེས་པ་ཅིག་དགེ་རྒན་དེ་གིས་མཁྱེན་གྱི་ཡོད་ཙང་ཡོན་ཏན་ལྗིད་ཁོག་ཆེ་ཡ་ཅིག་ཡོད་པ་ཡིན་ཙང་ཡོན་ཏན་གྱི་ཆ་ནས་ལྕི་བ་ཆགས་ཀྱི་ཡོད་རེད། དེ་ནས་ཅིག་རང་ཉིད་ཅིག་ལམ་མ་ནོར་བ་དང་ཡང་དག་པ་ཅིག་ཨོ་ད་གང་ལྟར་སྒོ་གསུམ་ཞི་ཞིང་དུལ་བ་ཅིག་ཡོང་ཐུབ་ཡ་དེ། ལམ་སྟོན་ཅིག་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་པ་ཡིན་ཙང་། ཨོ་ད་ལམ་སྟོན་དེ་རང་ལ་བཀའ་དྲིན་ཆེན་པོ་ཆགས་ཀྱི་ཡོད་པ་ཡིན་ཙང་བཀའ་དྲིན་གྱི་ཆ་ནས་ལྕི་བ། གུ་རུ་ཟེར་ན་ལྕི་བ། ཨ་ནི་ད་པུ་ཇ་ཟེར་ན་པུ་ཛ་ཟེར་ན་མཉེས་པ། ཨོ་ད་བླ་མ་མཉེས་པ་ཟེར། ཨོ་ད་བླ་མ་མཉེས་ཟེར་དེ་ཡང་ཁོ་མཉེས་ལུགས་མཉེས་སྟངས་མང་པོ་འདུག་བ། ཨོ། གང་ལྟར་ཅིག་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་པ་ལ་སོགས་པ་དེ་འདྲ་བྱས་ནས་མཉེས་ཡ་ཅིག་ཡོང་གི་རེད་བ། ལམ་གྱི་རིམ་པའི་རྟོགས་པའི་ཉམས་ལེན་ཅིག་བྱས་ནས་དེ་གིས་ཡང་མཉེས་པ་ཅིག་ཡོང་གི་རེད་བ། ཨ་ནི་ཁོ་ཁ་ཐུག་ཅིག་ཞུས་པ་ཡིན་ན། རྣལ་འབྱོར་གྱི་དབང་ཕྱུག་མི་ལ་བཞད་པའི་རྡོ་རྗེ། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་བཀའ་དྲིན་སྒྲུབ་པས་འཇལ་ཟེར་ནས་མཆོད་པ་ཐམས་ཅད་ཀྱི་མཆོག་ཨ་ནི་སྒྲུབ་པ་དེ་ལ་ཡང་ཨ་ནི་དེ་འདྲའི་ནང་པའི་སྐད་ཆ་འདུག་བ། ཕར་བླ་མའི་བཀའ་དྲིན་སྒྲུབ་པས་འཇལ་ཟེར་ནས་མཆོད་པ་སྒྲུབ་པས་མཆོད་པས་ཨ་ནི་ཡ་མཆོད་པའི་གི་འོ་དེ་འདྲའི་གི་ཁུངས་འདུག་བ། ད་པུ་ཛ་ཟེར་ན་མཉེས་པ། པུ་ཇ་ཟེར་ན་མཉེས་པ། གུ་རུ་ཟེར་ན་ལྕི་བ། ད་དེ་འདྲའི་ཅིག་བྱས་ནས་ད་ནང་པ་སངས་རྒྱས་པའི་གི་ཆོས་ཚུལ་ཐོག་ནས་ཞུས་པ་ཡིན་ན། འདུལ་བ་གི་སྐབས་ནས་ཨ་ནི་བླ་མ་ག་འདྲས་བསྟེན་ལྟ་ཚུལ་ག་འདྲས་ཅིག་ལྟ་དགོས་ཀྱི་ཡོད་མེད། མདོ་སྡེའི་སྐབས་ལ་ཡང་བླ་མ་ག་འདྲས་ཅིག་ལྟ་དགོས་ཀྱི་ཡོད་མེད། སྔགས་ཀྱི་སྐབས་ལ་བླ་མ་ག་འདྲས་ལྟ་དགོས་ཀྱི་ཡོད་མེད། ཨོ་ད་ཨོ་དེ་ཚོ་ཡང་ལྗིད་ཁོག་ཆེ་ཆུང་འདུག་ག། འདུལ་བའི་སྐབས་ལ་ཡིན་ན་ཨ་ནི་ཕན་གནོད་ཀྱི་ཞིང་སངས་རྒྱས་དང་མཉམ་པ་ལྟ་དགོས་ཀྱི་རེད། ཕན་གནོད་ཀྱི་ཞིང་། མདོ་སྡེའི་སྐབས་ལ་ཡིན་ན་ཨ་ནི་ད་ལྟ་འདི་བཟང་སྤྱོད་སྨོན་ལམ་ནང་ལ་ཡོད་རེད། བདག་ལ་ཕན་པར་འདོད་པའི་གྲོགས་པོ་གང་། བཟང་པོའི་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་དབྱུང་། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་རྟག་ཏུ་བདག་གིས་རྒྱལ་བ་བལྟ། ཟེར་ནས་གསུངས་འདུག་བ། བླ་མ་སངས་རྒྱས་དངོས་སུ་བལྟ་དགོས་ཀྱི་ཡོད་པ་ཅིག་དེའི་ནང་དུ་གསུངས་འདུག་བ། མངོན་སུམ་རྟག་ཏུ་བདག་གིས་རྒྱལ་བ་བལྟ། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་རྟག་ཏུ་བདག་གིས་རྒྱལ་བ་བལྟ་ཟེར་ནས། བདག་ལ་ཕན་པར་འདོད་པའི་གྲོགས་པོ་དེ་དགེ་བའི་བཤེས་གཉེན་དེ་རེད། དགེ་བའི་བཤེས་གཉེན་དེ་སངས་རྒྱས་དངོས་སུ་བལྟ་དགོས་ཀྱི་རེད་ཟེར་ནས་བཟང་སྤྱོད་སྨོན་ལམ་ནང་ལ་ཡང་འདུག་བ། འོ་འདུག་སེ་བྱས་ནས་མདོ་སྡེའི་སྐབས་སུ་ཨ་ནི་ཕན་གནོད་ཀྱི་ཞིང་སངས་རྒྱས་དང་མཉམ་པ་ཙམ་མ་ཡིན་པ་ཨ་ནི་སངས་རྒྱས་དངོས་སུ་བལྟ་དགོས་ཡ་ཅིག། ད་དེ་ནས་སྔགས་ཀྱི་སྐབས་སུ་སངས་རྒྱས་ལས་ཀྱང་ལྷག་པ་བལྟ་དགོས་ཡ་ཅིག། སངས་རྒྱས་ལས་ཀྱང་ལྷག་ཟེར་ཡ་དེ་ཡོན་ཏན་གྱི་ཆ་ནས་ལྷག་པ་བརྩི་ཡ་ཅིག་ཡོད་མ་རེད་དེ། བཀའ་དྲིན་གྱི་ཆ་ནས་ལྷག་པ་ཡིན་ན་ག་རེ་ཡིན་ན་ཅིག་འོ་འདུག་སེ་རེད། འོ་ད་དེ་ཨ་ནི་ལྷག་ཚུལ་དེ་ག་འདྲས་རེད་ཟེར་ན། ད་ལྟ་འདི་ཏེ་ལོ་པ་གིས་ཨ་ནི་ནཱ་རོ་པ་ལ་མར་གསུང་གི་འདུག་བ། བོགས་འདོན་ཀུན་གྱི་མཆོག་གྱུར་པ། བླ་མ་ཡིན་ནོ་ནཱ་རོ་པ། འོ་ད་གེགས་སེལ་ཡ་ཡིན་ན་རེད། རྟོགས་པའི་ཡོན་ཏན་གྱི་ཅིག་ཐུན་མོང་མ་ཡིན་པའི་རྟོགས་པ་མྱུར་དུ་སྐྱེ་ཡ་གི་བོགས་འདོན་ཡིན་ན་རེད། འོ་ད་དེ་ལ་ཨ་ནི་ཡི་དམ་གྱི་ལྷ་དང་དེ་འདྲའི་ག་ཚོད་སྔགས་དང་བསགས་པ་ལས་ཀྱང་ཨ་ནི་བླ་མ་ལ་གསོལ་བ་བཏབ་དེ་ག་རང་མཆོག་རེད་ད། བོགས་འདོན་ཀུན་གྱི་མཆོག་གྱུར་པ། བླ་མ་ཡིན་ནོ་ནཱ་རོ་པ། འོ་ད་དེ་འདྲས་ཅིག་བླ་མ་མེད་ག་ས་ནཱ་རོ་པ་གི་གསུང་གི་ནང་ལ་ཡོད་རེད། བླ་མ་མེད་པའི་གོང་རོལ་ན། སངས་རྒྱས་བྱ་བའི་མིང་ཡང་མེད། འོ་ཨ་ནི་ཡི་དམ་བླ་མའི་སྤྲུལ་པ་ཡིན། འོ་དེ་འདྲས་ཡང་གསུང་ཡ་ཡོད་རེད། འོ་དེ་འདྲས་ཡིན་དུས་དཔེ་དེ་ད་ཅིག་འདུལ་བ་དང་མདོ་སྡེ་ལས་ཀྱང་ལྷག་པའི་གི་ད་ཅིག་བཤེས་གཉེན་བསྟེན་ཚུལ་ཟབ་པ་ཅིག་དགོས་ཀྱི་ཡོད་པ་ཅིག་སྔགས་སྐབས་ལ་དེ་འདྲ་གསུང་གི་ཡོད་རེད། ད་ག་ཞོར་འཕྲོས་ཞུས་བཞག་ན་ཁོ་ད་ལན་ང་རང་ཚོ་དེ་བླ་མ་མཆོད་པའི་ལུང་གཙོ་བོ་གཅིག་རེད་བ། དེ་ཡིན་དུས་ཁོ་བཤད་པ་ཆ་ཚང་འགྲོ་དགོས་ཡ་ཅིག་མེད་པ་ཡིན་ཙང་ཁོ་ད་ག་ཞོར་འཕྲོས་དེ་ཞུས་བཞག་ན་ལ་གནད་འགག་མི་འདུག་བསམ་གི། ཨ་ནི་ད་སྔགས་སྐབས་ལ་དེ་འདྲའི་གསུངས་པ་དང་མདོ་སྡེའི་སྐབས་ལ་དེ་འདྲའི་གསུངས་པ་ཙམ་དུ་མ་ཟད་འདུལ་བའི་སྐབས་ལ་ཡང་ཨ་ནི་ཕན་གནོད་ཀྱི་ཞིང་སངས་རྒྱས་དང་མཉམ་པ་ཡིན་སྟངས་ཀྱི་ཐོག་ལ་ཡང་འདུལ་བའི་ལུང་གི་ནང་ལ་ཡང་ལོ་རྒྱུས་སྙན་པོ་ཡོད་རེད། ད་ལྟ་འདུལ་བ་པོ་ཏི་13་ཡོད་པའི་ནང་འདུལ་བ་པོ་ཏི་ཀ་པ་དེ་རེད། འོ་དེའི་ནང་ལ་ཡང་ཨ་ནི་ཤཱ་རིའི་བུ་དང་མོའུ་འགལ་བུ་རྣམ་པ་གཉིས་ཀྱིས་ཐོག་མར་ཨ་ནི་ནང་པ་ལ་ཡང་ཚུར་འཛུལ་སྟངས་ཀྱི་སྐོར་གྱི་ལོ་རྒྱུས་ཅིག་ཡོད་རེད། འོ་དེ་ཅིག་ང་ཞུ་སྙིང་འདོད་བྱུང་། དེ་ཅིག་ཞུ་གི་ཡིན། ཨ་ནི་ཤཱ་རིའི་བུ་དང་མོའུ་འགལ་བུ་རྣམ་པ་གཉིས་དེ་ད་ཆུང་ཆུང་སྐབས་ནས་ཡ་ད་འཚར་ལོངས་སྐབས་ནས་སློབ་གྲྭ་ལ་ཡ་མཉམ་དུ་འགྲོ་བསྡད་མཁན་གྱི་ད་ཆོས་གྲོགས་ད་གྲོགས་པོ་ཅིག་ཡིན་པ་རེད། ཨ་ནི་ཡོན་ཚོད་ཅིག་ནས་འཚར་ལོངས་བྱུང་ཚར་བའི་རྗེས་ལ་སྐབས་དེ་དུས་ཁོ་རང་གཉིས་ནང་པ་ད་ཐུན་མོང་གདུལ་བྱའི་སྣང་ངོ་ལོ་རྒྱུས་རེད་ད། ཐུན་མོང་གདུལ་བྱའི་སྣང་ངོ་ལ་ཡ་ཁོ་རང་གཉིས་ད་ལྟ་ནང་པ་རེད་ཡོད་མ་རེད། ད་མུ་སྟེགས་པ་གི་ཉམས་བཞེས་ཅིག་གནང་གི་ཡོད་རེད། ག་རེ་གནང་གི་ཡིན་ན། གྲངས་ཅན་ལྷ་མེད་པ་གི་ཉམས་བཞེས་གནང་གི་ཡིན་ན་ག་ཡིན་ན་ཅིག་གནང་གི་ཡོད་རེད། དེ་གནང་ནས་ཁོ་རང་གཉིས་ལ་ཡ་དགེ་ཕྲུག་ཨ་ནི་250 250་ཡོད་རེད། ཁོ་རང་གཉིས་ལ་བསྡོམས་པས་དགེ་ཕྲུག་500་ཐམ་པ་ཡོད་རེད། དགེ་ཕྲུག་500་ཐམ་པ་ཡོད་པ་བྱས། ཨ་ནི་ཁོ་རང་གཉིས་དཔེ་མི་སྲིད་པའི་གི་ད་གྲོགས་པོ་བློ་ཐུབ། འོ་དེ་འདྲས་ཅིག་བྱས་ནས་ཨ་ནི་ཁོ་རང་གཉིས་ཀྱི་དམ་བཅའ་དེ་ལ་ཡ། ང་རང་གཉིས་རྟག་པར་ར་ཅིག་ང་རང་གཉིས་རང་བས་གཉིས་ཀ་ལོ་སྒོམ་བརྒྱབ་ན་ནི་ཟ་ཡ་འཐུང་ཡ་ཐོག་ལ་ཁག་པོ་འདུག་ཨ། དེ་འདྲས་ཡིན་ཙང་གཅིག་སྒོམ་བརྒྱབ་དུས་གཅིག་ལྟོ་སློང་ག་འགྲོ་རྒྱུ་བྱས། ལྟོ་ཆས་དེ་མཉམ་དུ་ཟ་རྒྱུ་བྱས། ད་གང་ལྟར་སློང་མོས་འཚོ་དགོས་ཡིན་ཙང་། འོ་དེ་འདྲས་ཡིན་དུས་གཅིག་ཨ་ནི་སྒོམ་བརྒྱབ་དུས་གཅིག་ཟས་སློང་ག་འགྲོ་རྒྱུ་ཡིན་པ་བྱས། སུ་གཅིག་གང་ཡང་རུང་བ་གཅིག་ལ་ཡ་རྟོགས་པ་རྙེད་བྱུང་ན། མ་སྦས་པ་བྱས་ནས་ང་ལ་རྟོགས་པ་དེ་རྙེད་བྱུང་ཟེར་ནས་གཅིག་གིས་གཅིག་ལ་ཡ་ཕར་བཤད་རྒྱུ་ཡོད་པ་བྱས། འོ་དེ་འདྲས་དེ་ཁོ་རང་གཉིས་ཀྱི་དམ་བཅའ་རེད། འོ་འདུག་བྱས་ནས་ཨ་ནི་ཉི་མ་གཅིག་ད་ལྟ་ཤཱ་རིའི་བུའི་མཚན་ལ་ཡ་ད་ལྟ་དེ་སྤང་གནས་རྒྱལ་ས། ཉེ་རྒྱལ་དང་སྤང་གནས། ཤཱ་རིའི་བུའི་མཚན་ལ་ཉེ་རྒྱལ་རེད། ཨ་ནི་མོའུ་འགལ་བུའི་མཚན་ལ་སྤང་གནས་རྒྱལ་རེད། ཤཱ་རིའི་བུའི་མཚན་ལ་ཉེ་རྒྱལ་རེད། འོ་དེ་བྱས་ནས་ཉེ་རྒྱལ་ཨ་ནི་དེ་གཉིས་ཀ་དེ་བསོད་སྙོམས་ལ་ད་འགྲོ་བའི་དུས་ཚོད་ཅིག་འཁེལ་བ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ ད་མཁྱེན་བཞིན་དུ། ཨ་ནི་ད་ལྟ་འཁོར་ལྔ་སྡེ་བཟང་པོའི་ནང་ནས་ཨ་ནི་འཕགས་པ་རྟ་ཐུལ་ཟེར་མཁན་ཅིག་ཡོད་རེད། ད་ལྟ་པཱ་ལིའི་སྐད་ལ་ཡ་ཨ་ས་ཇི་ཟེར། རྟ་ཐུལ། ཨ་ནི་རྟ་ཐུལ་ལ་ཡ་བཀའ་འགུག་གནང་བྱས། དེ་རིང་ཁྱེད་རང་ཨ་ནི་བྱ་རྒོད་ག་ས་ད་རྒྱལ་པོའི་ཁབ། ད་བྱ་རྒོད་ཕུང་པོ་རི་རྒྱལ་པོའི་ཁབ་ཀྱི་གྲོང་ཁྱེར་ལ་ཡ་ཨ་ནི་བསོད་སྙོམས་ལ་ཡ་ན་བཟའ་ཆས་གོས་ཡིན་ཚུལ་མཐུན་ཡིན་ལུགས་ཚུལ་མཐུན་བྱས་ནས་ཨ་ནི་ཁྱེད་རང་བསོད་སྙོམས་ལ་རྒྱུགས་ཨ་ཟེར་བྱས་ཏེ་གསུངས་པ་རེད། ཨོ། ཨ་ནི་ལགས་སོ་བྱས་བྱས་ཨ་ནི་ཕེབས་ཀྱི་རེད་པ་ད། འཕགས་པ་རྟ་ཐུལ། གནས་བརྟན་ཨ་ས་ཇི། ཨ་ནི་གྲོང་ཁྱེར་དཀྱིལ་ལ་ཕེབས་པ་རེད། ཕེབས་ཡོང་དུས་ཨ་ནི་ཤཱ་རིའི་བུ་གིས་འཕགས་པ་རྟ་ཐུལ་མཇལ་བ་རེད་ད། ཁྱད་མཚར། སྔར་ཁྱོན་མཐོང་མ་མྱོང་མཁན་གྱི་ན་བཟའ་དེ་ཡང་མི་འདྲ་བ་ཅིག་ཨ་ནི་དཔེ་ཕྱག་ལ་བསྣམས་ཡག་གི་ལྷུང་བཟེད་དེ་ཡང་མི་འདྲ་བ་ཅིག་ཨ་ནི་དཔེ་དེ་ཞི་དུལ་བཟང་པོ་ཞེ་པོ་ཅིག་འདི་ལས་དེ་དངོས་གནས་དྲང་གནས་ཡོན་ཏན་ཅིག་དེ་ཡོད་ས་རེད། ད་འདི་སྟོན་པ་ག་འདྲས་ཅིག་ཡིན། ཆོས་ཉམས་ལེན་ག་འདྲས་ཅིག་བྱེད་ཀྱི་ཡོད། དེའི་སྐོར་དུ་སྐད་ཆ་ཞིག་དྲི་དགོས་ཀྱི་འདུག་དགོངས་ནས། ཨ་ནི་འཕགས་པ་རྟ་ཐུལ་ལ་ཡང་ཁྱེད་རང་གི་སྟོན་པ་ག་འདྲས་ཅིག་ཡིན། ཁྱེད་རང་གི་ཉམས་ལེན་ག་འདྲས་ཅིག་བྱེད་ཀྱི་ཡོད་ཟེར་ནས་བཀའ་འདྲི་ཞུས་པ་ཡིན་པ་རེད། བཀའ་འདྲི་ཞུས་ཡོང་དུས་འཕགས་པ་རྟ་ཐུལ་གྱི་ལན་དེ་ལ་ཡང་། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས། ད་ཚིག་འདི་གསུངས་པ་རེད། ད་འདི་ད་ནི་ང་ཚོ་བོད་པའི་སྐད་རེད་བ། ད་ཁོ་སཾ་སྐྲྀ་ཏ་རང་གི་འགྲོ་སྟངས་ནང་བཞིན་བྱས་པ་ཡིན་ན། ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུ་ཏེ་ཁན་ཏ་ཐཱ་ག་ཏོ། ཧེ་ཡ་ཝ་ཏེ་ཏ། ཏེ་ཁན་ཙ་ཡོ་ནི་རུ་དྷ། ཨེ་ཝཾ་ཝ་དི་མ་ཧཱ་ཤྲ་མ་ན་ཟེར་ཏེ་གསུངས་པ་ཡིན་པ་རེད་ད། ཚིག་འདི་གསུངས་པ་ཡིན་པ་རེད། ཨོ། ཚིག་འདི་གསུངས་པ་ད་ག་རང་གོ་བ་ད་ག་རང་གི་བདེན་པ་བཞི་གི་ཅིག་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་ཀྱི་རིམ་པ། རྣམ་བྱང་ཕྱོགས་ཀྱི་ཐབས་ཐབས་བྱུང་གི་རིམ་པ་དེ་གི་དེ་ཚང་མ་ལ་ཐུགས་རྒྱུད་ལ་འཁྲུངས་རྗེས་ལམ་སང་ཉེ་རྒྱལ་ཞུ་གི་རེད་པ། ད་ད་དུས་ཤཱ་རིའི་བུ་དེ་རེད་པ། བདེན་པ་མངོན་པར་རྟོགས་པ་ཡིན་པ་རེད། བདེན་པ་མངོན་པར་རྟོགས་པ་མཐོང་ལམ་པ་ར་ག་ཏེ་ཡོན་ཏན་དེ་སྐྱེས་པ་ཡིན་པ་རེད། ཨ་ནི་དེ་འདྲའི་གི་འཕགས་པའི་རྟོགས་པའི་ཡོན་ཏན་དེ་ཐུགས་རྒྱུད་ལ་སྐྱེ་བ་དེ་ག་ལ་ཡང་སྐུ་གཟུགས་ལས་འོད་ཟེར་འཕྲོ་ཡ་དང་། སྐུའི་གཟི་མདངས་རྒྱས་རུ་འཕེལ་ཡ་དང་། དེ་འདྲའི་གི་རྟགས་མཚན་མ་ཞེ་པོ་ཅིག་བྱུང་བ་ཡིན་པ་རེད། དེ་བྱུང་རྗེས་ཨ་ནི་དེ་ནས་ཕར་ད་ཞལ་གྱེས་རྗེས་ཨ་ནི་ད་ཁོ་རང་བཞུགས་སར་ཕར་ལོག་འགྲོ་གི་རེད་པ། ཤཱ་རིའི་བུ་ཁོ་རང་གི་ད་སྒོམ་སྐྱོན་ས་དེར་ཕར་ལོག་འགྲོ་གི་རེད་པ། བསོད་སྙོམས་དེ་རག་རྗེས་ཕར་ལོག་འགྲོ་གི་རེད་པ། ད་ལོག་ཕེབས་པའི་སྐབས་ལ་ཡ་ཨ་ནི་མོའུ་འགལ་བུ་ཕ་གིར་སྒོམ་སྐྱོན་བྱས་བཞུགས་བསྡད་ཡོད་ཡིན་པ་རེད། ཨ་ནི་སྤང་གནས་སྐྱེས་བཞུགས་པ་རེད། མོའུ་འགལ་བུ་ལ་ཡ། ཨ་ནི་སྤང་གནས་སྐྱེས་ཕ་གིར་སྒོམ་སྐྱོན་བྱས་བཞུགས་བསྡད་པའི་སྐབས་ལ་ཨ་ནི་ཤཱ་རིའི་བུ་གི་ཞལ་ལག་དེ་བསྣམས་བྱས་ཕེབས་ཡོང་དུས། ཨ་ནི་ཤཱ་རིའི་བུ་གི་སྐུའི་གཟི་མདངས་དེ་སྔར་རྒྱུན་དང་མ་འདྲ་བ་ཅིག་གི་གཟི་མདངས་རྒྱས་པོ་དང་ཅིག་མདངས་དེ་ཚོ་གཞན་དང་མི་འདྲ་བ་ཅིག་ཡོད་བསྡད་པ་ཅིག་མོའུ་འགལ་བུ་གིས་གཟིགས་ཡོང་དུས། ཨོ་དེ་རིང་ཁྱེད་རང་ལ་རྟོགས་པའི་ཡོན་ཏན་ཅིག་རྙེད་པ་མ་རེད་གཏོང་། ཁྱེད་རང་གི་དཔེ་དེ་ཅིག་སྐུ་ཡི་རྣམ་འགྱུར་དང་ཞལ་མདངས་དེ་ཚོ་གཞན་དང་མི་འདྲ་བ་ཅིག་འདུག་ག་འདུག་ཨོ་ང་ལ་རྟོགས་པའི་ཡོན་ཏན་རྙེད་སོང་། ཁྱེད་རང་རྟོགས་པའི་ཡོན་ཏན་ཅིག་རྙེད་པ་ཡིན་ན། རྙེད་ལུགས་རྙེད་སྟངས་འདྲ་དེ་ང་ལ་ཅིག་བཤད་རོགས་བྱེད་དང་། ཅེས་ཅིག་གསུངས་པ་ཡིན་པ་རེད། ཨོ་དེ་གསུངས་ཡོང་དུས་ཨ་ནི་ང་གནས་བརྟན་ཨ་ས་ཇི་ཟེར་མཁན་ཅིག་མཇལ་སོང་། ཨ་ནི་ངས་ཁྱེད་རང་གི་སྟོན་པ་དེ་སུ་ཡིན་པ། ཨ་ནི་དེ་ཁྱེད་རང་གི་ཉམས་བཞེས་བྱེད་ཡ་དེ་ག་འདྲས་ཅིག་ཡིན་པ་ཟེར་ནས་སྐད་ཆ་དྲིས་པ་ཡིན། དེ་ལ་ཡ་ཨ་ནི་ད་ལྟའི་དེ་རྟེན་འབྲེལ་སྙིང་པོའི་གི་མདོ་ཚིག་འདི། ཨ་ནི་ཤོ་ལོ་ཀ་འདི་གསུངས་བྱུང་། ད་ལྟ་རྟེན་འབྲེལ་སྙིང་པོའི་མདོ་ཚིག་ཟེར་གྱི་རེད་པ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས་ཟེར་ཏེ། ཨོ། ད་ལྟ་ང་རང་ཚོ་ནམ་རྒྱུན་ཡིན་ན་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཟེར་དེ་རེད་པ། ད་དེ་དངོས་གནས་དྲང་གནས་ཚིག་འདི་ནུས་པ་ཆེན་པོ་ཞེ་པོ་ཅིག་རེད་པ། དངོས་གནས་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཟེར་མཁན་དེ། ཨོ་ད་དེ་ཨ་ནི་མར་ཅིག་གསུངས་ཡོང་དུས་ལམ་སང་དེ་མ་ཐག་ཏུ་མོའུ་འགལ་བུ་ལ་འཕགས་པའི་རྟོགས་པའི་ཡོན་ཏན། ཚར་དང་པོ་གསུངས་དུས་རྟོགས་པའི་ཡོན་ཏན་རྙེད་པའི་ལོ་རྒྱུས་མི་འདུག་ཡང་བསྐྱར་ཅིག་གསུངས་དང་། ཅེས་ཅེས་མོའུ་འགལ་བུ་གིས་ཡང་བསྐྱར་ཅིག་གསུངས་དང་། ཚར་གཉིས་པ་དེ་ཨ་ནི་ཤཱ་རིའི་བུ་གིས་དེ་རྟེན་འབྲེལ་སྙིང་པོའི་ཚིག་དེ་མར་གསུངས་ཡོང་དུས་མོའུ་འགལ་བུ་ལ་ཡང་འཕགས་པའི་རྟོགས་པའི་ཡོན་ཏན་དེ་ཐུགས་རྒྱུད་ལ་འཁྲུངས། ད་ཁོ་རང་གཉིས་ཀ་ལ་འཕགས་པའི་རྟོགས་པའི་ཡོན་ཏན་འཁྲུངས། ཨ་ནི་འཁྲུངས་ཚར་བའི་རྗེས་ལ་ཡ་ད་ང་རང་གཉིས་ལ་ནི་དངོས་གནས་དྲང་གནས་མི་ཚེ་འདི་ལ་སྒོམ་ཉམས་ལེན་བརྒྱབ་པའི་ད་ཅིག་གི་གྲུབ་འབྲས་ཆེན་པོ་དེ་ད་ད་ལན་ང་རང་གཉིས་ལ་ད་རག་སོང་ཨ། ད་དེ་སུའི་བཀའ་དྲིན་རེད་ཟེར་ན། ནང་པ་སངས་རྒྱས་པའི་གི་ད་ཆོས་ལུགས་འཛིན་པའི་གནས་བརྟན་དེ་གི་ཐུགས་རྗེ་བཀའ་དྲིན་རེད་བ། གནས་བརྟན་རྟ་ཐུལ་གྱི་ཐུགས་རྗེ་བཀའ་དྲིན་རེད་བ། ཁོང་གི་སྟོན་པ་དེ་ནི་སྟོན་པ་ཤཱཀྱ་ཐུབ་པ་རེད་བསྡད་འདུག་བ། ད་ང་རང་གཉིས་དེ་དེའི་རྗེས་འཇུག་བྱེད་ཡ་རང་རེད། ད་དགེ་ཕྲུག་ཚོ་ལ་ག་རེ་ལབ་ག། ད་དགེ་ཕྲུག་ཚོ་ཁོ་རང་ཚོ་ག་པར་འགྲོ་སྙིང་འདོད་ན་འགྲོ་བཅུག་བཞག་ན། བྱས་བྱས་འོ་འདུག་བྱས་ནས་ཨེ་ནི་དགེ་ཕྲུག་500་དེ་སྐད་བཏང་བྱས། ད་ང་གཉིས་གཉིས་ནི་འདུག་རྟོགས་པའི་ཡོན་ཏན་འདི་འདྲས་རྙེད་སོང་། ད་ནང་པ་རང་བྱེད་ཡ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་བྱེད་ཡ་ཡིན། ད་ཁྱེད་རང་ཚོ་ནི་ད་ལྟ་བར་དུ་ནི་ང་གཉིས་རྩ་ལ་ཡ་བསྡད་བསྡད་པ་རེད། ད་ག་པར་འགྲོ་སྙིང་འདོད་ཀྱི་ཡོད་ན། སོ་སོའི་ཆོས་ལུགས་གང་དང་གང་བྱེད་སྙིང་འདོད་ཀྱི་ཡོད་པ་ཡིན་ན། ཨོ་འདུག་སེ་བྱས་ནས་རྒྱུགས་ཨ་ཟེར་བྱས་ཨོ་གསུངས་པ་ཡིན་པ་རེད། ཨ་ནི་དགེ་ཕྲུག་500་པོ་དེ་གིས་ད་ལྟ་བར་དུ་ཡང་ཁྱེད་རང་གཉིས་ཀྱི་ལམ་སྟོན་གྱི་འོག་ནས་ང་ཚོ་སྡིག་སྤོང་དགེ་སྒྲུབ་བྱེད་ཀྱི་ཡོད་རེད། སྒོམ་རྒྱག་གི་ཡོད་རེད། ང་ཚོའི་ཅིག་ད་ལུས་ངག་ཡིད་སྤྱོད་བཟང་བའི་ཆ་གང་ཡོད་པ་དེ་ཁྱེད་རང་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འཚོ་བསྡད་པ་ཅིག་རེད། ད་ཁྱེད་རང་གཉིས་ཀྱི་ཕེབས་ས་དེ་ལ་ང་ཚོ་ཡང་དེ་གར་འགྲོ་གི་ཡིན། ཨོ། ཅིག་ག་རེ་ཟེར། བློ་རྩེ་གཉིས་རྩ་བ་ཉིད་ནས་མེད། ཁྱེད་རང་གཉིས་ཀྱི་ཕེབས་སའི་ཤུལ་དེ་ལ་ང་ཚོ་ཡང་འགྲོ་གི་ཡིན། ཨོ་འདུག་སེ་ཞུས་པ་རེད། ཨ་ནི་ད་འོ་ན་ཨ་ནི་ད་ང་གཉིས་བཞུགས་ཤོག་ཨ་གསུངས་རྗེས། ཨ་ནི་དགེ་ཕྲུག་500་དང་བཅས་རྗེས་ཨ་ནི་ཁོ་རང་གཉིས་འདུག་སེ་བྱས་རྗེས་ད་རྒྱལ་པོའི་ཁབ་འོ་མའི་ཚལ་བྱ་ཀ་ལན་ད་ཟེར་ཏེ་བི་ཡ་ཀ་ལན་ད་ཟེར་གྱི་ཡོད་འདྲ། བི་ཡ་ཀ་ལན་ད། རྒྱལ་པོའི་ཁབ་འོ་མའི་ཚལ་བི་ཡ་ཀ་ལན་ད། ད་དེང་སང་ང་རང་ཚོ་དེ་བྱ་ཀ་ལན་ད་བྱ་ཀ་ལན་ད་ལབ་རེད། ད་སྔོན་ཆད་སཾ་སྐྲྀ་ཏའི་ཚིག་ཡིན་ས་རེད། བི་ཡ་ཀ་ལན་ད་ཟེར་གྱི་ཡོད་ས་རེད། བི་ཡ་ཀ་ལན་ད། བི་ཡ་ཀ་ལན་ད་ཟེར་ཏེ་ཕལ་ཆེར་ང་ཚོ་དེང་སང་དགེ་ལྷ་རི་དགེ་ལྷ་རི་ཟེར་མཁན་ཅིག་མེད་པས། འདི་ཚོ་ཞུ་འདུག་སེ་ཅིག་གཡུག་ཅིག་འགྲོ་བསྡད་མཁན་ཅིག་འདུག་བ། ཤིང་ནགས་ཀྱི་དེ་མང་པོ་ཡོད་ས་ཅིག་ལ་བི་ཡ་ཀ་ལན་ད་ཟེར་གྱི་ཡོད་འདྲ་བསམ་གི། བི་ཡ་ཀ་ལན་ད། བྱ་ཀ་ལན་ད་ཡིན་ས་མ་རེད། དེ་འདྲ་ང་རང་ཚོ་སུམ་རྟགས་ནང་ལ་ཡོད་བ། རྒྱ་གར་སྐད་དུ་བི་ཡ་ཀ་ར་ན་མུ་ལ་ཏ་རི་ཤེ་ན་མ་ཟེར་མཁན་དེ། བྱ་ཀ་ར་ན་མུ་ལ་ཏ་རི་ཤེ་ན་མ་དེ་འདྲའི་ལབ་མཁན་ཡོད་རེད་བ། འོ་དེ་འདི་བི་ཡ་ཀ་ར་ན་ཟེར་ལབ་ཀྱི་རེད་མ་གཏོགས་བྱ་ཀ་ལན་ད་བྱ་ཀ་ར་ན་ལབ་ཀྱི་མ་རེད་བ། འོ་དེ་འོ་ད་དེ་བྱས་ནས། ཨོ་ད་སངས་རྒྱས་བཅོམ་ལྡན་འདས་དེ་ལ་བཞུགས། འཁོར་མང་པོ་ལ་ཡང་ཆོས་གསུངས་རྗེས་བཞུགས་བསྡད་པའི་ཁ་ཐུག་ཅིག་ལ་འཁེལ་རྗེས། ཨ་ནི་ཁོ་རང་ཚོ་དགེ་ཕྲུག་500་དང་བཅས་རྗེས་ཕ་ནས་ཚུར་ཕེབས་ཡོང་གི་ཡོད་རེད། ད་ཕེབས་ཡོང་དུས་ད་དགོས་པའི་དབང་གིས་ཡོད་ཀྱི་རེད་བ། འཕགས་པ་རྟ་ཐུལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཆོས་གནང་ས་གི་ཕ་ནང་དེ་ལ་ཤིང་སྡོང་གཅིག་གི་འོག་དེ་ལ་སྒོམ་བསྐྱོན་རྗེས་བཞུགས་བསྡད་ཡོད་ཡིན་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་འཁོར་དགའ་ཆེན་གཅིག་ལ་ཕ་ཤིང་སྡོང་གཞན་དག་གཅིག་གི་འོག་ལ་ཆོས་གསུངས་རྗེས་བཞུགས་བསྡད་ཡོད་ཡིན་པ་རེད། ཨ་ནི་ཁོ་རང་ཚོ་ཐག་ཉེ་རུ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 ་སླེབས་ཡོང་དུས་ད་སངས་རྒྱས་དེ་ཕ་གི་རེད་བསྡད་འདུག་ཨ། ཁ་སང་ང་ལ་ཡང་མཇལ་ཡག་གི་གནས་བརྟན་དེ་ཕ་གི་ཤིང་སྡོང་འོག་དེ་ལ་ཡོད་བསྡད་མཁན། སྒོམ་བསྐྱོན་བསྡད་མཁན་ཕ་གི་རེད། ད་ང་རང་གཉིས་སྔོན་ལ་ཡང་ཕྱག་འཚལ་ག་ག་པར་འགྲོ་བ། ད་ཁོ་རང་གཉིས་ཀྱིས་བཀའ་མོལ་གནང་རྗེས། ད་གཙོ་ཆེ་ནི་སངས་རྒྱས་རེད། ད་སངས་རྒྱས་ཕྱག་འཚལ་ག་སྔོན་ལ་འགྲོ་དགོས་ཡིན་ན་ག་རེ་བྱེད་དགོས་ཡིན་ན། དེ་ནས་ཤཱ་རིའི་བུ་གིས་ཕར་ཕལ་ཆེར་གསུངས་པ་རེད། ད་རྟོགས་པའི་ཡོན་ཏན་གནང་མཁན་དེ་ག་རེ་ཡིན་ན་མིན་ན་ཕ་གི་གནས་བརྟན་དེ་རེད། ཨོ་ང་རང་གཉིས་ལ་བཀའ་དྲིན་ཆེ་ཤོས་ཁོང་རེད། ངས་དང་པོ་ད་ཁོང་སྐུ་མདུན་ལ་ཕྱག་འཚལ་འགྲོ་ན་མ་གཏོགས་དེ་རྩ་ནས་འགྲིག་གི་མ་རེད། ད་གནས་བརྟན་རྟ་ཐུལ་སྐུ་མདུན་ལ་སྔོན་ལ་ཕྱག་འཚལ། ཨ་ནི་དེ་བཞིན་གཤེགས་པ་ལ་ཕྱག་འཚལ། ཨ་ནི་ཞལ་དེ་མཇལ་དེ་བྱས་ན། ཨ་ནི་ཁོ་རང་གཉིས་དེ་ལ་ཐག་བཅད། དགེ་ཕྲུག་500་དང་བཅས་པ་སངས་རྒྱས་བཅོམ་ལྡན་འདས་ཕ་ནང་དེ་ལ་ཆོས་གསུང་བཞིན་པ་ཡིན་ན་ཡང་དེ་ལ་ཡང་ཕྱག་འཚལ་ག་སྔོན་ལ་མ་ཕྱིན་པ་བྱས་ནས། ཨ་ནི་གནས་བརྟན་རྟ་ཐུལ་རྩ་ལ་ཡང་ཨ་ནི་ཕྱག་འཚལ་ག་ཕེབས། ཨ་ནི་ཕྱག་འཚལ། ཨ་ནི་གུས་ཞབས་ཞུས། དེའི་རྗེས་དེར་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཕྱག་འཚལ་གུས་ཞབས་ཞུས་པའི་སྐབས་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔགས་བརྗོད་ཆེན་པོ་ཞེ་པོ་ཅིག་མཛད་འདུག་བ། ད་ཁྱེད་རང་གཉིས་ཀྱི་བྱེད་སྟངས་འདི་རྦད་དེ་འགྲིག་སོང་བ། འོ་དེ་ཁྱོན་ནས་ནོར་ཡོད་མ་རེད་གསུངས་རྗེས་བསྔགས་བརྗོད་ཆེན་པོ་ཞེ་པོ་ཅིག་མཛད་ཤག་འོ་ངས་དེ་ད་ཧང་སང་གི་ཡོད། སངས་རྒྱས་བཅོམ་ལྡན་འདས་སྐུ་ཤ་རློན་པ་ཞལ་བཞུགས་པའི་ཁ་ཐུག་དེ་ལ་ཁོང་རྣམ་གཉིས་ཀྱིས་འོ་ད་རང་གི་དགེ་བའི་བཤེས་གཉེན་ཟེར་མཁན་དེ་རྦད་དེ་རྩ་ཆེན་པོ་ག་འདྲ་ཅིག་ཏུ་བརྩིས་འདུག་འོ་དེ་ལོ་རྒྱུས་དེ་བསྟན་གྱི་འདུག་བསམ་གྱི་ཡོད། ད་དེ་འདུལ་བའི་སྐབས་ནས་ཨ་ནི་དགེ་རྒན་དེ་ག་འདྲ་གུས་ཞབས་ཞུ་ཡ་དང་བརྩི་བཀུར་ཞུ་སྟངས་སྐོར་ལ་དེའི་ལོ་རྒྱུས་དེ་ཞེ་པོ་ཅིག་གསལ་པོ་ཅིག་འདུག་བ། འོ། ཨ་ནི་ཁོ་སྙན་པོ་ཅིག་ཡང་འདུག་བ། ཨ་ནི་ཤཱ་རིའི་བུ་དང་མོའུ་འགལ་བུ་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་ག་འདྲས་ཆགས་སྟངས་འོ་དེ་ཁོ་གསལ་པོ་ཅིག་འདུག་བ། དེའི་ལོ་རྒྱུས་དེ་གོ་ཡོང་པའི་སྐབས་ལ་ཨ་ནི་ང་རང་ཚོ་གནས་སྐོར་ཕེབས་པ་ཡིན་ན་ཡང་ཅིག་བྱ་རྒོད་ཕུང་པོ་རི་ཡི་གེ་གཅིག་མཇལ། ཨ་ནི་ཆུ་ཚན་དེ་བ་ལྟད་མོ་བལྟས་བལྟས་བྱས། ཨ་ནི་དེ་ནས་ལམ་སང་ནཱ་ལེནྡྲ་ལམ་སང་བརྒྱུད་ཕེབས་འགྲོ་བ་རེད་བ། དེ་རེད་མ་གཏོགས་ཅིག་འོ་མའི་ཚལ་བྱ་ཀ་ལན་ད་ལ་ཡ་སངས་རྒྱས་བཅོམ་ལྡན་འདས་དབྱར་གནས་ལོ་དྲུག་ཙམ་བཞུགས་པ་དང་། མཆོག་ཟུང་རྣམ་པ་གཉིས་དེ་མཇལ་བ་དང་དེ་ཚོའི་ཐོག་ལ་ཡ་ས་ཆ་དེ་ལ་ཡ་གནས་མཇལ་བར་ཕེབས་ཡ་མཇལ་ཡ་དེ་ཞེ་དྲག་གལ་ཡོད་མ་རེད། ལུང་སྟོང་ཟུར་ཅིག་མ་གཏོགས། ཡིན་ན་ཡང་བམ་བུ་ཤུ་ཊི་ཡིན་ན་བམ་བུ་ཧུ་ཊི་ཡིན་ན་ཅིག་ཡོད་རེད། འོ་དེ་བ་ལ་ཡ་ཕེབས་ཕེབས་གནང་གི་ཡིན་ན་ཁོ་ཕེབས་པའི་ཞོར་ཡིན་ཙང་ཡག་པོ་ཡོད་རེད། ད་དེ་ད་ག་ཞུ་སྤྲོད་ཞུ། གང་ལྟར་ལོ་རྒྱུས་དེ་འདྲ་ཅིག་རེད། ད་དེ་འདྲ་བྱས། ད་སྔགས་ཀྱི་སྐབས་ལ་ཨ་ནི་ཅིག་ཆོ་ག་ག་འདྲའི་ཅིག་ཡིན་པ་ཡིན་ན་ཡང་མགོ་དེ་ལ་ཡ་ཨ་ནི་བླ་མའི་རྣལ་འབྱོར་རེ་རེ་ཡོད་བསྡད་པ་ཅིག་འོ་ཚོགས་ཞིང་མཆོད་པ་ཟེར་ཅིག་ཡོད་བསྡད་པ་ཅིག་འོ་ད་དེ་ཚོ་གང་ག་ད་ལན་གྱི་གུ་རུ་པུ་ཇ་ཟེར་ཡ་གི་དེ་བླ་མ་མཆོད་པ་ཟེར་ཡ་གི་ད་ཁུངས་ཆགས་ཀྱི་ཡོད་རེད་པ། འོ་ད་དེ་ཚོ་ཅིག་འདུལ་བའི་སྐབས་ལ་ཡང་གལ་ཆེན་པོ་བརྩི་གི་ཡོད་པ། ཨ་ནི་ལྷག་དོན་སྔགས་སྐབས་ལ་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད་བསྡད་པའི་ད་ཁུངས་འོ་དེ་ཚོ་ཡིན་པ་རེད། ད་ དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཚོགས་གསོག་པའི་ཞིང་གཅིག་ལ་ཨ་ནི་བླ་མ་ལས་ལྷག་པ་མེད་པ་དེ་ད་རྒྱུ་མཚན་སྤྱི་བྱིངས་ཆ་ནས་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་ཨ་ནི་ཡོན་ཏན་ཆེ་སྐྱེད་ཆུང་སྐྱེད་ཐམས་ཅད་བླ་མ་ལ་བརྟེན་ནས་བྱུང་དགོས་པ་ཅིག་རེད། དགེ་རྒན་ལ་བརྟེན་ནས་བྱུང་དགོས་པ་ཅིག་ཏན་ཏན་རེད་བ། དེ་འདྲ་ཡིན་དུས་ཨ་ནི་དགེ་རྒན་ལ་ཡ་ཨ་ནི་གུས་ཞབས་བྱ་དགོས་ཡ་དེ་སྤྱིའི་འགྲོ་སྟངས་ཆ་ནས་ཡིན་པ་ཅིག་རེད། ད་ད་ལན་དེ་གུས་ཞབས་བྱེད་པ་གཅིག་པོ་གཅིག་སྐད་ཆ་མ་ཡིན་པ། ད་དེ་ལ་ཡ་ཨ་ནི་ཚོགས་ཀྱི་ཞིང་དུ་གསལ་བཏབ་ནས་ཨ་ནི་མཆོད་པ་དང་ཨ་ནི་གསོལ་བ་འདེབས་པ་ལ་སོགས་པ་དེ་འདྲ་བྱེད་དགོས་ཡ་དེ་དགེ་ལུགས་གཅིག་པོ་གི་སྐད་ཆ་མ་རེད། རྒྱ་གར་གྱི་ད་བཀའ་འགྱུར་ནང་ལ་ད་གིན་ངས་ཞུས་ཚར་བ་དེ་གི་དེ་རེད། ཨ་ནི་དེའི་དགོངས་པ་འགྲེལ་བའི་བསྟན་འགྱུར་གྱི་ནང་ལ་ཡ་ཅིག་ད་ལྟ་བཤད་རྒྱུད་རྡོ་རྗེ་ཕྲེང་བ་ལ་སོགས་པ་ད་དེ་ནས་མར་རིམ་པ་བཞིན་དུ་ཡོད་བསྡད་པ་ཅིག་རེད། ད་དེའི་དགོངས་པ་དང་མཐུན་པ་ཅིག་གསང་སྔགས་སྔ་འགྱུར་གྱི་ཕྱོགས་ལ་ཡིན་ན་ཡང་བླ་སྒྲུབ་མང་པོ་ཡོད་བསྡད་པ། གསང་སྔགས་གསར་མའི་ཕྱོགས་ལ་ཡིན་ན་ཡང་བླ་སྒྲུབ་མང་པོ་ཡོད་བསྡད་པ། འོ་ད་འདུག་སེ་བྱས་ནས་ཡིན་པ་རེད། ད་རི་བོ་དགེ་ལྡན་པའི་ཕྱོགས་ལ་ཡ་ཨ་ནི་ཅིག་བླ་མའི་རྣལ་འབྱོར་དེ་ལ་ཡ་ཨ་ནི་མདོ་ལུགས་ལྟར་མདོ་ལུགས་གཙོ་བོ་བྱས་ནས་འགྲོ་བསྡད་ཡ་དེ་ལ་ཨ་ནི་སྲད་རྒྱུད་ལུགས་ཀྱི་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ། ད་སྔགས་བླ་མེད་ལྟར་དུ་བྱས་བྱས་ཨ་ནི་ཅིག་བླ་མའི་རྣལ་འབྱོར་བྱེད་ཡ་དེ་ལ་དབེན་ས་ལུགས་ཀྱི་ཨ་ནི་ད་ལྟ་བླ་མ་མཆོད་པ། འོ་དེ་ད་སྲད་རྒྱུད་ལུགས་དབེན་ས་ལུགས་ད་དེ་གཉིས་གྲགས་ཆེ་རེ་ཅིག་འདུག་བ། ཨ་ནི་དེ་མ་ཡིན་པ་ཡང་མཁས་གྲུབ་ཆིག་བརྒྱུད་ཀྱི་བླ་མའི་རྣལ་འབྱོར་ཟེར་ནོ་དེ་འདྲ་ཁ་ཤས་ཁ་ཤས་ཡོད་ཡིན་པ་རེད། ད་དེ་ནས་མར་ཅིག་ལུང་གི་ཐོག་ནས་མར་ཞུས་པ་ཡིན་ན། ཟབ་ལམ་སློབ་མ་མཆོད་པ་བཞུགས་སོ། རྒྱ་གར་སྐད་དུ་གུ་རུ་པུཉྫ་སེ་ཡ་ཀལྤ་ན་མ། བོད་སྐད་དུ། བླ་མ་མཆོད་པའི་ཆོ་ག་ཞེས་བྱ་བ། བཀའ་དྲིན་སྙན་པའི་བླ་མ་དམ་པ་རྣམས་ཀྱི་ཞབས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བརྩེ་བ་ཆེན་པོས་དུས་དང་གནས་སྐབས་ཐམས་ཅད་དུ། རྗེས་སུ་བཟུང་དུ་གསོལ། དེབ་འདི་ཤོག་གྲངས་81ནང་ལ་འདུག་གང་ལ་བརྟེན་ནས་སྐུ་གསུམ་བདེ་བ་ཆེ། ཐུན་མོང་དངོས་གྲུབ་དང་བཅས་སྐད་ཅིག་ལ། སྩོལ་མཛད་འདོད་དགུའི་མཆོག་སྩོལ་ཡིད་བཞིན་ནོར། རྡོ་རྗེ་ཅན་ཞབས་པདྨོར་གུས་བཏུད་ནས། སྐལ་བཟང་སློབ་མའི་ཕན་བདེ་མ་ལུས་པ། སྒྲུབ་པའི་ཐབས་མཆོག་གཉིས་པ་དང་འདྲ་བར། མདོ་རྒྱུད་དམ་པའི་མན་ངག་པད་ཚལ་ལས། འོང་བའི་མེ་ཏོག་ཕྲེང་མཛེས་མགུལ་རྒྱན་སྤེལ། དེ་ཡང་ཐར་འདོད་རྣམས་ཀྱི་ཕུན་སུམ་ཚོགས་པ་ཐམས་ཅད་ཀྱི་གཞི་རྟེན། ལེགས་ཚོགས་མ་ལུས་པ་འབྱུང་བའི་གནས། མཆོག་དང་ཐུན་མོང་དངོས་གྲུབ་མཐའ་ཡས་པ་ཀུན་གྱི་རྩ་བ། ཐེག་པ་མཆོག་གི་རྣལ་འབྱོར་པ་རྣམས་ཀྱིས་ཉམས་སུ་བླང་བར་བྱ་བའི་མན་ངག་མཐའ་དག་གི་གནད་བསྡུས་པ་ནི། རང་ལ་ལམ་ཕྱིན་ཅི་མ་ནོར་བ་མ་ལོག་པར་སྟོན་པའི་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་ལ་རག་ལས་པ་ཡིན་ཏེ། བེ་ཕུང་སྔོན་པོ་ལས། ད་པོ་ཏོ་བ་གི་གསུང་རེད་བ། མན་ངག་ཐམས་ཅད་བསྡུས་པའི་སྒོ་ནས། བཤེས་གཉེན་དམ་པས་མི་གཏོང་བ་ཡིན། དེ་ལ་དད་དང་བྱང་ཆུབ་སེམས་སོགས། ཡོན་ཏན་ཀུན་འབྱུང་ཀུན་གྱི་གཏེར་ཡིན། ཞེས་གསུངས་ཤིང་། ད་འོ་ན་འདིའི་སྒང་འདིར་ཡ་ཚིག་གཅིག་སྣོན་མ་བརྒྱབ་ནས་ད་ག་སེ་ཞུས། པོ་ཏོ་བ་གི་ཚིག་གཅིག་ཞུས་ན། བླ་མའི་བྱིན་རླབས་ཆེ་དང་ཆུང་བ་དངོས་ལ་མ་ཡིན་རང་ལ་རག་ལས། ཡིད་མ་ཆེས་ན་འཇམ་དབྱངས་སྤྱན་རས་ཇི་སྙེད་བྱོན་ཡང་དེ་ཡི་དོན་དུ་ཅི་ཡང་མི་འགྱུར། འོ་དེ་འདྲ་ཅིག་ཡོད་རེད། ད་ཁོ་རང་འདི་ནང་འདི་བསྡད་ཡོད་པ་དེ་ག་རང་རེད་བ། ད་བླ་མའི་བྱིན་རླབས་ཆེ་དང་ཆུང་བ་དངོས་ལ་མ་ཡིན་རང་ལ་རག་ལས། ཡིད་མ་ཆེས་ན་འཇམ་དབྱངས་སྤྱན་རས་གཟིགས་དངོས་བྱོན་ཡང་དེ་ཡི་དོན་དུ་ཅི་ཡང་མི་འགྱུར། འོ་དེ་འདྲ་ཅིག་གསུང་གི་ཡོད་རེད། དེ་ལ་ཡ་ཨ་ནི། རྒྱལ་པོ་སྲོང་བཙན་སྒམ་པོ་དང་སྐབས་ཀྱི་ལོ་རྒྱུས་ཅིག་ཡོད་རེད་ཡིན་པ་རེད། ཨ་ནི་ལི་ཡུལ་གྱི་ད་གང་ལྟར་ཉམས་ལེན་འཇམ་དཔལ་དབྱངས་ཀྱི་ཉམས་ལེན་བྱེད་མཁན་ཅིག་བྱུང་བ་རེད། ལི་ཡུལ། ད་ལི་ཡུལ་དེ་ད་ལྟ་ག་པར་ཡིན་ཧ་གོ་གི་མི་འདུག་འོ་དེ་ནས་འཇམ་དཔལ་དབྱངས་ངས་མར་ཞུས་བཞག་འགྲིག་འདུག་ལི་ཡུལ་གྱི་འཇམ་དཔལ་དབྱངས་སྒྲུབ་མཁན་ཅིག་བྱུང་བ་ཡིན་པ་རེད། འོ་དེ་འདྲས་ཅིག་གིས་ཨ་ནི་འཇམ་དཔལ་དབྱངས་སྒྲུབ་སྒྲུབ་སྒྲུབ་ནས་ཨ་ནི། ལུང་བསྟན། འཇམ་དཔལ་དབྱངས་ཀྱི་ལུང་བསྟན་ཅིག་མེད་འགྲོ། ད་ཡང་མིན་ན་བར་སྣང་ནས་ལུང་བསྟན་པ་ཡིན་ན། ཡང་མིན་ན་འཇམ་དཔལ་དབྱངས་དངོས་སུ་ཞལ་གཟིགས་ནས་ལུང་བསྟན་པ་ཡིན་ན། འོ་དེ་འདྲ་ཅིག་ད་ཁྱེད་རང་གཉིས་བྱས་པ་མེད་འགྲོ། ཡང་མིན་ན་ཁྱེད་རང་ཡིན་ན། འོ་ད་ད་ལྟ་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་སྤྱན་རས་གཟིགས་རྣམ་འཕྲུལ་ཅིག་བཞུགས་ཏེ་ཡོད། འོ་དེའི་རྩ་ལ་ཕྱིན་དང་ཨ་ནི་ཁྱེད་རང་མཆོག་དངོས་གྲུབ་ཐོབ་ཀྱི་རེད། བྱས་བྱས་འོ་འདུག་སེ་བྱས་ལུང་བསྟན་པ་ཡིན་པ་རེད། ད་ལུང་བསྟན་དེ་གཞི་བཟུང་བྱས་ནས་ཕར་ཕྱིན་པ་ཡིན་པ་རེད། ཡིན་ན་ཡང་ལི་ཡུལ་གྱི་ཆོས་པ་དེ་གིས་དངོས་སུ་སྲོང་བཙན་སྒམ་པོ་མཇལ་བའི་སྐབས་ལ་ཡ་སྤྲུལ་པའི་གི་ད་རྣམ་པ་སྣ་ཚོགས་པ་ཅིག་ལ་ཡ། ད་ཁོ་རྒྱལ་པོ་ཅིག་ཡིན་པའི་ཆ་ནས། ཆོས་ཀྱི་རྒྱལ་པོ་ཅིག་ཡིན་པའི་ཆ་ནས་སྤྲུལ་པའི་རྣམ་པ་སྣ་ཚོགས་པ་ཅིག་ལ་ཡ་ཁྲིམས་འགལ་བ་དང་དེ་འདྲ་མང་པོ་ཅིག་ལ་ཡ་ཁྲིམས་བཅད་བསྡད་པ་དེ་འདྲ་ཅིག་ད་མཇལ་བ་ཡིན་པ་རེད། ཁྲིམས་བཅད་བསྡད་པ་དེ་མཇལ་བ་ཡིན་པ་རེད། ད་ཁྲིམས་བཅད་པ་ཅིག་མཇལ་ཡིན་དུས་ཁོ་ད་ཅིག་ནག་ཅན་ཁྲིམས་ཆད་བྱས་ཅིག་མཇལ་བ་ཡིན་ན་ཁོ་ལམ་སང་དད་པ་ལམ་སང་སྐྱེ་ཆོག་ཆོག་ཅིག་ཡོང་གི་མ་རེད་བ། འོ་དེ་འདྲའི་ཅིག་གི་རྐྱེན་ལ་བརྟེན་ནས་དད་པ་དེ་ལམ་སང་ཅིག་དངོས་སུ་འཁྲུངས་མ་ཐུབ་པ་བྱས་བྱས། དེ་འདྲའི་གི་ཆོས་པ་དེ་ལ་ཡ་དད་པ་དེ་དངོས་སྲོང་བཙན་སྒམ་པོ་ལ་སྤྱན་རས་གཟིགས་ཀྱི་དད་པ་དངོས་སུ་འཁྲུངས་མ་ཐུབ་པ་བྱས་བྱས། ཨ་ནི་ད་ཁྱེད་རང་ ལ་ཡ་རེ་འདུན་ག་རེ་ཡོད་པ་སྲོང་བཙན་སྒམ་པོས་མར་དེ་ལ་ཡ་བཀའ་འདྲི་ཞུས་དུས། ད་ང་མགྱོགས་པོ་ཕ་ཡུལ་ལ་ཅིག་ལོག་ཐུབ་པ་ཅིག་དྲན་གྱི་འདུག་ཕ་ཡུལ་ལ་ཅིག་ལོག་དགོས་པ་ཅིག་དྲན་གྱི་འདུག་ཟེར་ནས། འོ་ད་བྱས་ན་ཁྱེད་རང་གི་ད་ག་རེ་ཡིན་ན་སྣོད་ཆས་ཁུག་མ་དེའི་ནང་དུ་བྱེ་མ་དག་དག་ཅིག་རྒྱོང་ཤོག་ཨ་ནི་ཅིག་ཉལ་སྡོད་དང་ཨ་ནི་སླེབས་འགྲོ་མདོག་ཁ་པོ་རེད་ཅེས་གསུངས་རྗེས། ཨ་ནི་བྱེ་མ་དག་དག་ཅིག་བརྒྱངས་རྗེས། ཁུག་མ་འདྲ་བོ་དེ་ནང་དུ་ལམ་གཟར་གྱི་ཁུག་མ་འདྲ་བོ་དེ་ནང་བྱེ་མ་དག་དག་ཅིག་བརྒྱངས་རྗེས། ཨ་ནི་ཉལ་བསྡད་པའི་སྐབས་ལ་ཡ་གཉིད་སད་པའི་སྐབས་ལ་ཁུག་མ་དེའི་ནང་གི་དེ་ཚང་མ་ལོ་གསེར་ཆགས། ཨ་ནི་སོ་སོ་ཕ་ཡུལ་ལ་སླེབས་བསྡད་པ་ཅིག་ཡིན་པ་རེད། ད་དངོས་གནས་བྱས་ན་འཕགས་པ་སྤྱན་རས་གཟིགས་རྒྱལ་པོ་སྲོང་བཙན་སྒམ་པོ་དེ་ལ་འཕགས་པ་སྤྱན་རས་གཟིགས་དངོས་ཀྱི་འདུ་ཤེས་ཤིག་བཞག་ནས་དད་པ་ཐུན་མོང་མ་ཡིན་པ་ཅིག་འཁྲུངས་བསྡད་པ་ཅིག་འཁྲུངས་ཐུབ་པ་ཅིག་བྱུང་པ་ཡིན་ན། ཨ་ནི་ཚེ་འདི་ལ་མཆོག་གི་དངོས་གྲུབ་རྙེད་ཐུབ་ཡ་ཅིག་གི་ནུས་པ་ཅིག་ཡོད་ཡིན་པ་རེད། ཁོ་རང་ལས་ཀྱི་རྟེན་འབྲེལ་གྱི་གནད་ཅིག་རེད་དེ། དད་པ་དེ་མ་བྱུང་བ་ཅིག་གི་ཐ་མལ་པ་ཅིག་གི་འདུ་ཤེས་ཅིག་མ་གཏོགས་མ་བྱུང་བ་ཅིག་ཡིན་དུས། ད་སྲོང་བཙན་སྒམ་པོའི་བྱིན་རླབས་མཐུ་ཡིན་ན་རེད། རྫུ་འཕྲུལ་གྱི་མཐུ་ཡིན་ན་རེད། འོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་བྱེ་མ་དེ་གསེར་ཆགས། ཨ་ནི་ཕ་ཡུལ་ལ་ཡ་གོམ་པ་བརྒྱབ་ནས་འགྲོ་མི་དགོས་པ་དེ་མ་ཐག་ཏུ་གཉིད་ཅིག་སད་དུས་སླེབས་བསྡད་ཡ་ཅིག་བྱུང་བ་ཡིན་པ་རེད། དེ་ཡིན་དུས་བླ་མའི་བྱིན་རླབས་ཆེ་དང་ཆུང་བ་དངོས་ལ་མ་ཡིན་རང་ལ་རག་ལས། ཡིད་མ་ཆེས་ན། འཇམ་དབྱངས་སྤྱན་རས་གཟིགས་དངོས་བྱོན་ཡང་། འཇམ་པའི་དབྱངས་དང་སྤྱན་རས་གཟིགས་དངོས་སུ་ཅིག་བྱོན་པ་ཡིན་ན་ཡང་དེ་ལ་ཡང་ཡིད་ཆེས་ཡག་པོ་ཅིག་མེད་པ་ཡིན་ན། དེ་ཡི་དོན་དུ་ཅི་ཡང་མི་འགྱུར། འོ་དེ་འདྲ་ཟེར་ནས་པོ་ཏོ་བ་གིས་གསུང་གི་ཡོད་རེད། དེ་ལུང་བསྟན་གནང་མཁན་དེ་འཇམ་པའི་དབྱངས། ལུང་བསྟན་དེ་ཁོ་རང་ལི་ཡུལ་ལ་ཡང་སྒྲུབ་ཡ་འཇམ་པའི་དབྱངས་སྒྲུབ་པ་ཡིན་པ་རེད། ཨ་ནི་བར་སྣང་སྒང་ནས་ལུང་བསྟན་པ་ཡིན་ན། འཇམ་པའི་དབྱངས་ཀྱི་ཞལ་གཟིགས་ནས་ལུང་བསྟན་པ་ཡིན་ན། དེ་འདྲ་ཅིག་འོ་ད་ཁྱེད་རང་གི་ལས་དང་སྐལ་བ་ཡོད་པ་དེ་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རྒྱལ་པོའི་རྣམ་པ་ཅན་ཅིག་ཡོད། ཨ་ནི་དེའི་སྐུ་མདུན་ལ་རྒྱུགས་ན་ཨ་ནི་ཁྱེད་རང་གི་འདོད་པའི་དོན་མཆོག་དངོས་གྲུབ་དེ་རྙེད་ཀྱི་རེད་ཟེར་གསུངས་པ་ཡིན་པ་རེད། རྗེ་ཐམས་ཅད་མཁྱེན་པས་ཀྱང་། དེ་ནི་འདི་ཕྱི་ལེགས་ཚོགས་ཇི་སྙེད་པ། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ་འབད་པ་ཡིས། བསམ་དང་སྦྱོར་བས་ཚུལ་བཞིན་བསྟེན་པ་རུ། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་བ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཞེས་དང་། འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ཀྱི། ཡོན་ཏན་ཀུན་གྱི་རྩ་བ་དྲིན་ཅན་རྗེ། ཞེས་གསུངས་ཤིང་། བླ་མ་50་པ་ལས་ཀྱང་། དངོས་གྲུབ་སློབ་དཔོན་རྗེ་འདྲ་ཞེས། རྡོ་རྗེ་འཛིན་པ་ཉིད་གསུངས་པ། ཤེས་ནས་དངོས་པོ་ཐམས་ཅད་ཀྱི། བླ་མ་ཡོངས་སུ་མཉེས་པར་བྱ། ཞེས་དང་། ཡོན་ཏན་རིན་པོ་ཆེ་སྡུད་པ་ལས་ཀྱང་། སློབ་མ་བཟང་པོ་བླ་མར་གུས་ལྡན་དེ་དག་གིས། བླ་མ་མཁས་པ་རྣམས་ལ་རྟག་ཏུ་བསྟེན་པར་བྱ། ཅི་ཕྱིར་ཞེ་ན་མཁས་པའི་ཡོན་ཏན་དེ་ལས་འབྱུང་། དེ་དག་ཤེས་རབ་ཕ་རོལ་ཕྱིན་པ་རྗེས་སུ་སྟོན། སངས་རྒྱས་ཆོས་རྣམས་དགེ་བའི་བཤེས་ལ་བརྟེན་ནོ་ཞེས། ཡོན་ཏན་ཀུན་གྱི་མཆོག་མངའ་རྒྱལ་བས་དེ་སྐད་གསུངས། ཞེས་གསུངས་པའི་ཕྱིར། དེ་བས་ན། སློབ་མའི་ཚོགས་གསོག་པ་དང་སྒྲིབ་པ་སྦྱོང་བའི་ཞིང་དུ་སངས་རྒྱས་ཐམས་ཅད་ལས་ཀྱང་རྡོ་རྗེ་སློབ་དཔོན་ལྷག་སྟེ། ད་རྒྱུད་སྡོམ་འབྱུང་གི་ཚིག་འདི་ནི་རང་བྱུང་བཅོམ་ལྡན་འདས། ལྷག་པའི་ལྷ་ནི་གཅིག་པུ་ཉིད། མན་ངག་རབ་ཏུ་སྟེར་བའི་ཕྱིར། རྡོ་རྗེ་སློབ་དཔོན་དེ་བས་ལྷག་ཅེས་གསུངས་སོ། རྒྱུ་མཚན་དེ་ལྟར་ན། ལམ་གྱི་གནད་ཚང་བའི་བླ་མའི་རྣལ་འབྱོར་བསྒོམ་པ་ནི། དལ་འབྱོར་ལ་སྙིང་པོ་ལེན་པའི་ཐབས་མཆོག་ཏུ་གྱུར་པ་ཡིན་པས། འདི་ལྟར་ཉམས་སུ་བླང་བར་བྱའོ། འོ་ད་དེ་བྱས་ནས་ཁོ་གསལ་བཤད་ཅིག་དགོས་ཡ་ཅིག་རེད། ད་འདུག་འདུག་ཟེར་ལབ་བཞག་དུས། ཨོ་བླ་མ་ཟེར་མཁན་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་དགོས་རེད་ད། ཨོ་བླ་མའི་ལ་ཡ་དད་པ་ཆེན་པོ་བྱེད་དགོས་རེད་ད། བླ་མའི་བཀའ་གང་གནང་སྒྲུབ་དགོས་རེད་ད་ཟེར་ནས། ཨོ་འདུག་ཟེར་ན། ཁོ་གཅིག་གཅིག་གཅིག་གི་འདུག་ཅེས་ལྟ་ཚུལ་འདྲ་པོ་ཅིག་བྱས་པ་ཡིན་ན། འདི་དེ་ད་ག་སོ་བྲན་གཡོག་ལམ་ལུགས་ཡིན་ཟེར་ན་མི་འདུག་ཨོ་དེ་བཀའ་བཀོད་རྒྱུད་འཛིན་ལམ་ལུགས་ཀྱི་འགྲོ་སྟངས་བཟོ་ཅིག་འགྲོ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 ་བཟོ་ཅིག་འདུག་ཨ། འདུག་ཟེར། གཅིག་གཅིག་གཅིག་མཐོང་ཚུལ་ཅིག་སོང་ན། ཨོ་དེ་མ་རེད། ཨོ་ད་ནང་པ་སངས་རྒྱས་པའི་ཆོས་ཚུལ་གྱི་ནང་ལ། བླ་མ་བསྟེན་ཚུལ་གྱི་ཐོག་ལ་ད་ལྟའི་ཞུས་པ་དེ་རེད་དེ། ཨ་ལས་སྔོན་ལ་བླ་མའི་མཚན་ཉིད་ཟེར་མཁན་དེ་སྔོན་ལ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཨོ། འདུལ་བ་ནས་བཤད་པའི་བླ་མའི་མཚན་ཉིད། མདོ་སྡེ་ནས་བཤད་པའི་བླ་མའི་མཚན་ཉིད། སྔགས་ནས་བཤད་པའི་བླ་མའི་མཚན་ཉིད་ཟེར་མཁན་ཅིག་ཨ་ལས་སྔོན་ལ་བླ་མ་བསྟེན་དང་མ་བསྟེན་སོ་སོ་རང་ཉིད་ལ་ཡང་རང་དབང་ཡོད་པ། ཨོ། ད་རང་དབང་ཡོད་པའི་ཐོག་ལ་ཨ་ནི་དེ་འདྲ་བའི་གང་བསྟེན་བྱའི་གི་བླ་མ་དེ་འདུལ་བ་ནས་བཤད་པའི་ཨ་ནི་མཚན་ཉིད་ཚང་གི་འདུག་ག་མི་འདུག་ག་མདོ་སྡེ་ནས་བཤད་པའི་མཚན་ཉིད་ཚང་གི་འདུག་ག་མི་འདུག་ག་སྔགས་ནས་བཤད་པའི་མཚན་ཉིད་ཚང་གི་འདུག་ག་མི་འདུག་ག་དེ་བརྟག་དཔྱད་ཅིག་བྱས་ནས་དེ་ཚོ་བརྟག་དཔྱད་བྱེད་ཡ་གང་ག་སོ་སོ་ལ་རང་དབང་ཡོད་བསྡད་པ། ཨོ་དེའི་མཚན་ཉིད་དེ་གི་དེ་ཚང་མ་ལོ་ཨ་ནི་ཁོ་ཁྱད་ཆོས་འདི་དང་འདི་ཞེས་བྱ་བ་ཅིག་ཡོད་ན་བསྟེན་དགོས་པ་རེད། ཨོ་དེ་ཚང་གི་མི་འདུག་ན་ཡོན་ཏན་བརྒྱད་ཆ་དང་ཨ་ནི་བཞི་ཆ་དང་ཨོ་འདུག་སེ་བྱས་ནས་མ་མཐའ་བརྒྱད་ཆ་གཅིག་ལོངས་པ་དགོས་ཀྱི་རེད་གསུང་ཡ་འདྲ་བོ། ཨོ་འདུག་སེ་བྱས་ནས་མ་འགྲེལ་བཤད་སྐྱོན་བཞག་པ་དེ་ཚོ་སོ་སོ་ངེས་པའི་ཐོག་ནས་ཨ་ནི་བསྟེན་དང་མ་བསྟེན་སོ་སོ་རང་དབང་། ཨོ་དེ་གི་དེ་ཚང་མ་ཨོ་དེ་འདུག་བ། དེ་ཡིན་དུས་ཁོ་ཡང་གཞུང་ཐིག་བཟང་པོ་ཅིག་འདུག་བ། གཞུང་ཐིག་བཟང་པོ་དེ་མེད་པ་ཡིན་ན་ཨ་ནི་དང་པོ་ནས་ཅི་གསུང་བཀའ་བཞིན་དུ་སྒྲུབ་དགོས་ཀྱི་རེད་ཟེར་རོ་ཅིག་ཨོ་འདུག་སེ་བྱས་པ་ཡིན་ན་ཁོ་ཏག་ཏག་ཅིག་བསྡད་ཀྱི་མེད་པ། དང་པོ་ཨ་ནི་མཚན་ཉིད་དེ་ཚང་དང་མ་ཚང་ཅིག་སོ་སོས་ངེས་པ་ཡག་པོ་རྙེད་ཐུབ་པ་ཅིག་བཟོས། ཨོ། བཤེས་གཉེན་དུལ། ད་དཔེར་ན་མདོ་སྡེའི་ནང་ལ་བྱས་པ་ཡིན་ན་མདོ་སྡེ་རྒྱན་གྱི་ནང་ལ་ཡ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པར་བརྩོན་བྱེད་ལུང་གི་མཆོག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ཤོ་ལོ་ཀ་གཅིག་འདུག་བ། བཤེས་གཉེན་དུལ་བ་ཟེར་དུས་ཚུལ་ཁྲིམས་ཀྱི་བསླབ་པས་དུལ་བ། ཞི་བ་ཟེར་དུས་ཏིང་ངེ་འཛིན་གྱི་བསླབ་པས་ཞི་བ། ཉེར་ཞི་བ་ཟེར་ཏེ་ཤེས་རབ་ཀྱི་བསླབ་པས་ཉེ་བར་ཞི་བ། གང་ལྟར་བསླབ་པ་གསུམ་གྱི་ཉམས་ལེན་གྱི་རྒྱུད་ཕྱུག་བསྡད་པ། བསླབ་པ་གསུམ་གྱི་ཉམས་ལེན་གྱི་རྒྱུད་ཕྱུག་བསྡད་པ་ཙམ་དུ་མ་ཟད་པའི་ཨ་ནི་གདུལ་བྱ་ལ་ལྷག་པར་བརྩེ་བ་ཡོད་པ། བརྩེ་བའི་བདག་ཉིད། ཨ་ནི་སྐྱོ་བ་སྤངས་ལ་བསྟེན་ཟེར་ན་ཅིག་ཆོས་བཤད་པ་དང་དེ་ཚོ་ལ་ཡང་དཀའ་ངལ་ལ་ཡང་འཛེམ་ཟོན་མི་བྱེད་མཁན། ཨོ་ད་དུང་དེ་ནང་སྤྱིར་བཏང་དུ་མང་པོ་འདུག་བ། དེ་ནང་འདི་ད་གཙོ་ཆེ་བ་དེ་ཚོ་རེད་བ། ཨོ་དེ་འདྲའི་ཅིག་གི་མཚན་ཉིད་ཚང་གི་འདུག་བ་མི་འདུག་ལྟ་དགོས་ཀྱི་རེད་གསུང་ཡ་དེ་ཚོ་ད་གནད་འགག་ཆེན་པོ་རེད་བསྡད་འདུག་བ། ད་འདིའི་ཚིགས་བཅད་དེ་མདོ་སྡེ་རྒྱན་གྱི་ཚིགས་བཅད་དེ། ཨོ་ད་གཞན་དག་དེ་ཚོ་ཕལ་ཆེར་ལས་སླ་པོ་འདུག་བ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་མཁན་དེ་བསླབ་པ་གསུམ་ལ་སྦྱར། ཨ་ནི་ཡོན་ཏན་རང་ལས་ཡོན་ཏན་ལྷག་པ་ཅིག་དགོས་ཀྱི་རེད་བ། དེ་རང་ལས་ཡོན་ཏན་ལྷག་པ་ཅིག་མེད་ན་དགེ་རྒན་བསྟེན་པའི་དགོས་པ་གྲུབ་ཡོད་མ་རེད་བ། ཡོན་ཏན་ལྷག་པར་ཨ་ནི་བརྩོན་པ་དང་བཅས་པ་ཅིག་འབད་བརྩོན་ཅིག་བརྩོན་འགྲུས་ཅིག་དགེ་བའི་ཕྱོགས་ལ་བརྩོན་པ་དང་བཅས་པ། བརྩོན་བཅས་ཨ་ནི་ལུང་གིས་ཕྱུག་པ། ཅིག་གང་བཤད་པའི་ཆོས་དེ་རྒྱ་ཆེན་པོའི་སྒོ་ནས་མར་གསུང་ཡ་ཡོད་བསྡད་པ་ཅིག་གིས་ཨོ་དེ་ནི་ཅིག་ལུང་གིས་ཕྱུག་པ། ཨ་ནི་དེ་ཉིད་རབ་ཏུ་རྟོགས་ལ། དེ་ཉིད་རབ་ཏུ་རྟོགས་ལ་ཟེར་མཁན་དེ་དང་ཡི་གེ་ཤེས་རབ་ཀྱི་བསླབ་པའི་ཅིག་ཟེར་དེ་ཉིད་གཉིས་པོ་དེ་ཨ་ནི་ཟློས་སྐྱོན་གྱི་ཟུར་ཅིག་ཡོངས་གྲུབ་ཅིག་ཡོད་རེད་བ། ད་གཉིས་ཀ་ལོ་བདག་མེད་པའི་སྐོར་ཅིག་གསུང་གི་ཡོད་རེད་བ། དེ་ཁོ་ན་ཉིད་དེ་ལ་ཡ་ཨ་ནི་སྔ་མ་དེ་གང་ཟག་གི་བདག་མེད་པའི་དབང་དུ་བྱས་པ་དང་ཕྱི་མ་དེ་ཆོས་ཀྱི་བདག་མེད་པའི་དབང་དུ་བྱས་པ། ཨོ་དེ་འདྲའི་ཅིག་ལ་བྱས་པ་ཡིན་ན་ཨ་ནི་ད་ཟློས་སྐྱོན་མེད་ཡ་ཅིག་འདུག་སེ་ཡོང་གི་ཡོད་རེད། དེ་ཉིད་རབ་ཏུ་རྟོགས་ལ། ཨོ་ད་སྨྲ་མཁས་ལྡན། ཡང་གདུལ་བྱའི་བློ་དང་འཚམ་པ་ཅིག་གིས་སྨྲ་མཁས་པ་ཅིག་ཡང་དགོས་ཡ་ཅིག་ཡིན་པ་རེད། ཁོ་འཛིན་གྲྭ་དང་པོའི་གི་སློབ་སྦྱོང་བྱེད་ཡ་གི་ནུས་ཚད་ཅིག་མ་གཏོགས་མེད་པ་ཡིན་ན་འཛིན་གྲྭ་དང་པོ་གི་སློབ་ཚན་དེ་བསླབ་ཡ་ཅིག་ཨ་ནི་འཛིན་གྲྭ་10་པ་གི་སློབ་ཚན་བསླབ་ཐུབ་ཡ་གི་ནུས་ཚད་ཅིག་ཡོད་པ་ཡིན་ན་འཛིན་གྲྭ་10་པ་གི་སློབ་ཚན་བསླབ་ཡ། ཨོ་དཔེ་དེ་ནང་བཞིན་ཅིག་གི་གདུལ་བྱ་རང་རང་གི་ཨ་ནི་བློའི་ནུས་ཚད་དང་བསྟུན་པའི་ཨ་ནི་མར་གསུང་ཡ་ཅིག་ཡོད་དོ། སྨྲ་མཁས་པ་ཅིག་དགོས་ཀྱི་ཡོད། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། ད་གཙོ་བོ་དེ་བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར། ཨོ་འདུག་སེ་རེད། དེ་བྱས་པའི་ཨ་ནི་མདོ་སྡེ་ནས་བཤེས་གཉེན་གྱི་མཚན་ཉིད་ཨ་ནི་དེ་ཉིད་10་གསུང་གི་ཡོད་རེད། བཤེས་གཉེན་གྱི་མཚན་ཉིད་10་ལྡན་གསུང་གི་ཡོད་རེད། དེའི་ནང་ནས་ཨ་ནི་བཞི་ཆའམ་མ་མཐའ་བརྒྱད་ཆ་ཅིག་ལོངས་པ་དགོས་ཀྱི་རེད། ད་བསླབ་པ་གསུམ་གྱིས་ཕྱུག་པ་དང་བརྩེ་བའི་བདག་ཉིད་དེ་སྐྱོ་བ་སྤངས་པ་ཅིག་བྱུང་ན་ད། བཞི་ཆ་གཅིག་ཡིན་ན་ག་རེ་ཡིན་ན་བརྒྱད་ཆ་གཅིག་ཡིན་ན་ཟེར་ཏེ་ད་ཕལ་ཆེར་དེ་འདྲ་ཅིག་ཆགས་ཀྱི་ཡོད་ཡིན་པ་འདྲ། ཨོ་དེ་འདྲས་རེད། ཨོ་ད་དེ་ག་ནང་བཞིན་ཅིག་གིས་ཚུལ་ཁྲིམས་ལྡན་ཞིང་འདུལ་བའི་ཆོ་ག་ཤེས་ཞེས་སོགས་ཀྱིས་འདུལ་བ་ནས་བཤད་པའི་བླ་མའི་མཚན་ཉིད་ཡོད་རེད། དེ་ནས་སྔགས་ནས་བཤད་པའི་བླ་མའི་མཚན་ཉིད་དེ་ཉིད་13་ཟེར་ནས་ཕྱི་ཡི་དེ་ཉིད་10་ནང་གི་དེ་ཉིད་10་ཟེར་ཨོ་དེ་ཚོ་གང་ག་ཡོད་རེད། ཨོ་ད་དེ་འདྲས་ཅིག་གིས་ཨོ་ད་ནང་པ་སངས་རྒྱས་པའི་གི་ཆོས་ཚུལ་གྱི་དགེ་བའི་བཤེས་གཉེན་བསྟེན་ཟེར་ཡ་དེ་ཨོ་ལམ་རིམ་ཆེན་མོའི་ནང་ལ་གསུངས་པ་ནང་བཞིན་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱའི་སློབ་མའི་མཚན་ཉིད། དེས་དེ་ཇི་ལྟར་བསྟེན་པའི་ཚུལ་ཟེར་ནས་ཨོ་ད་དེ་གི་དེ་གནད་འགག་ཆེན་པོ་ཞེ་པོ་རེད་བསྡད་འདུག་བ། སྤྱིར་བཏང་གསང་སྔགས་ཀྱི་ག་ས་བོད་ཀྱི་གངས་ཅན་གྱི་ལྗོངས་ལ་ཡ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨ་ནི་ཅིག་ལམ་རིམ་གྱི་ཉམས་བཞེས་གནང་ཡག་གི་གཞུང་ཡོད་རེད། གསང་སྔགས་སྔ་འགྱུར་གྱི་ཕྱོགས་ལ་ཡ་དང་ཀུན་བཟང་བླ་མའི་ཞལ་ལུང་ཞུ་ཡ་ཡོད་རེད། གསང་སྔགས་ས་སྐྱའི་ཕྱོགས་ལ་ཡ་ཆ་བཞག་ན་ལམ་འབྲས་ཞུ་ཡ་ཡོད་རེད། བཀའ་བརྒྱུད་པའི་ཕྱོགས་ལ་ཆ་བཞག་པ་ཡིན་ན་དྭགས་པོའི་ཐར་རྒྱན་ཞུ་ཡ་ཡོད་རེད། ད་ད་ལྟ་བཀའ་གདམས་ནས་བྱས་པ་ཡིན་ན་བྱང་ཆུབ་ལམ་གྱི་སྒྲོན་མ་རེད། དེའི་རང་འགྲེལ་དང་བཅས་པ་རེད། ད་དེའི་དགོངས་འགྲེལ་ནི་རི་བོ་དགེ་ལྡན་པ་ལ་ཆ་བཞག་ན་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཨ་ནི་ལམ་རིམ་ཆེ་འབྲིང་ཆུང་གསུམ་ཟེར་ཨོ་འདུག་སེ་འདུག་བ། དེས་མཚོན་པའི་ཨ་ནི་ལམ་རིམ་ཁྲིད་ཆེན་བརྒྱད་ལ་སོགས་པ་མང་པོ་ཡོད་ཡིན་པ་རེད། རེད་དེ་དེ་ཚོའི་ནང་ལ་ཡ་ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་སྐོར་གྱི་འགྲེལ་བཤད་དེ་ཅིག་དེང་དུས་དང་མཐུན་པ་གཏིང་ཟབ་ཤོས་ཅིག་དང་རྒྱ་ཆེ་ཤོས་ཅིག་དང་ཨ་ནི་དོགས་སློང་དང་བཅས་པ་ཨོ་དེ་ཡོངས་སུ་རྫོགས་པ་དེ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེ་འབྲིང་གཉིས་དེ་ཡིན་པ་རེད། ཨོ་དེའི་ནང་ལ་ཨ་ནི་ས་བཅད་ཁོ་རང་ལོགས་སུ་བཀར་ནས་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་ཨ་ནི་འདུལ་བའི་མཚན་ཉིད་ག་འདྲ་རེད། མདོ་སྡེ་ནས་བཤད་པའི་མཚན་ཉིད་ག་འདྲ་རེད། སྔགས་ནས་བཤད་པའི་མཚན་ཉིད་ག་འདྲ་རེད། དེ་ཚོ་གང་ག་ཇི་མ་ཇི་བཞིན་ཡོད་བསྡད་པ། ཨོ་ད་སློབ་མ་དེ་གི་ངོས་ནས་ཡང་ཨ་ནི་བསྟེན་བྱའི་སློབ་མའི་མཚན་ཉིད་འདི་འདྲས་ཅིག་དགོས་ཀྱི་རེད་གསུང་བ་ཅིག་ཨོ་དེ་འདྲས་ཡོད་བསྡད་པ། ཨོ་ག་རེ་ཟ། ཉན་པོ་སྣོད་ཅེས་བྱ་བ་བཤད་ཟེར་ཅིག་ཡོད་རེད། གཟུར་གནས་བློ་ལྡན་དོན་གཉེར་བ། དབུ་མ་བཞི་བརྒྱ་པའི་ཚིག་ཡིན་པ་ཡོད། གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཅེས་བྱ་བར་བཤད་ཟེར་ཅིག་ཨོ་ད་སློབ་མའི་མཚན་ཉིད་ལ་ཡང་དེ་འདྲ་ཞིག་དགོས་ཀྱི་རེད་གསུང་ཡ་མེད། ཨོ་ད་དེ་ཚོ་དངོས་གནས་དྲང་གནས་ང་རང་ཚོས་ཅིག་གྲྭ་པ་རབ་ཏུ་བྱུང་བ་ཙམ་མ་ཡིན་པ། ཁྱིམ་པ་མི་ནག་ཚོ་ཡིན་ན་ཡང་ཨོ་ད་ དབྱིན་ཇི་སྐད་ཀྱི་ཡི་གེ་ཐོག་ཀློག་གི་ཡོད་ན་རེད། བོད་ཡིག་གི་ཐོག་ཀློག་གི་ཡོད་ན་རེད། ཨོ་དེ་འདྲ་ལམ་རིམ་ཆེ་འབྲིང་དང་དེ་ཚོའི་ཐོག་ལ་ཡང་ཅིག་གཟིགས་རྟོག་གནང་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་རེད། ད་ལམ་རིམ་ཆེ་ཆུང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེ་ཆུང་གི་ནང་ལ་ཨ་ནི་དགེ་བའི་བཤེས་གཉེན་གྱི་མཚན་ཉིད་དང་བསྟེན་ཚུལ་དང་ཨ་ནི་དེའི་དོགས་སློང་དེ་གི་དེ་ད་ཞིབ་ཞིབ་ཕྲ་བ་ཅིག་ལམ་རིམ་གཞན་དག་ལས་ཀྱང་ལྷག་པ་ཅིག་ཡོང་གི་འདུག་བ། འོ་དེ་ཡིན་དུས་དེ་ཚོ་ལ་གཟིགས་རྟོག་གནང་ཡ་གལ་ཆེན་པོ་ཡིན་པ་རེད། ད་དེ་ག་ཞོར་འཕྲོས་ཅིག་ཞུས་ན། ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་གསུང་ཅིག་ཡོང་གི་འདུག་ཨང་། འོ་དེ་ཅིག་ཞུ་སྙིང་འདོད་པ་རེ་ཅིག་བྱུང་སོང་། ས་པཎྜི་ཏ་ཀུན་དགའ་རྒྱལ་མཚན་ག་རེ་གསུང་གི་ཡོད་རེད་ཟེར་ན། རྟ་དང་ནོར་བུ་ལ་སོགས་པ། ཅུང་ཟད་ཙམ་གྱི་ཉོ་ཚོང་ལ་ཡང་། ཀུན་ལ་འདྲི་ཞིང་བརྟགས་ནས་སྤྱོད། ཚེ་འདིའི་བྱ་བ་ཅུང་ཟད་ལ་ཡང་། དེ་འདྲའི་འབད་པ་བྱས་པ་མཐོང་། ད་དངོས་གནས་རྟ་ཅིག་ཉོ་དགོས་ཀྱི་ཡོད་ན་རེད། ཡང་མིན་ན་ཅིག་རྡོ་རྗེ་ཕ་ལམ་བཟོ་འདྲ་བོ་བྱུ་རུ་བཟོ་འདྲ་བོ་དེ་འདྲའི་ཅིག་རིན་པོ་ཆེ་ཅིག་ཉོ་དགོས་ཀྱི་ཡོད་ན་རེད། གསེར་འདྲ་བོ་ཅིག་དངུལ་འདྲ་བོ་དེ་འདྲའི་ཅིག་ཉོ་དགོས་ཀྱི་ཡོད་ན་རེད། དེ་མ་ཡིན་པའི་ཅ་ལག་སྣ་མིན་སྣ་ཚོགས་ཅིག་དེ་འདྲའི་གི་ཅུང་ཟད་ཀྱི་ཉོ་ཚོང་ཅིག་ཡིན་ན་ཡང་། ད་འདི་སྤུས་དག་པོ་རེད་པས། འདི་ག་འདྲས་རེད་པས་ཟེར་ནས་མི་འདྲ་མི་འདྲ་ལ་སྐད་ཆ་དྲིས་བྱས་ཀུན་ལ་འདྲི་ཞིང་ཨ་ནི་སོ་སོས་བརྟག་དཔྱད་བྱས་མི་ལ་དྲིས་ཨ་ནི་འདུག་སེ་བྱས་ནས་འབད་རྩོལ་ཆེན་པོ་བྱས་ནས་ཅ་ལག་དེ་ཉོ་གི་རེད། ཚེ་དེ་ག་ཚད་མང་པོ་ག་ཚད་ཉོས་པ་ཡིན་ན་ཚེ་འདི་གི་དོན་དག་མ་གཏོགས་སྐྱེ་བ་ཕྱི་མ་དང་འབྲེལ་བ་རྩ་ནས་རེད་ཡོད་མ་རེད། གསེར་ཉོ་གི་ཡོད་ན་རེད། དངུལ་ཉོ་གི་ཡོད་ན་རེད། རྡོ་རྗེ་ཕ་ལམ་ཉོ་གི་ཡོད་ན་ཚེ་འདི་དང་འབྲེལ་བ་རེད་མ་གཏོགས་སྐྱེ་བ་ཕྱི་མ་དང་འབྲེལ་བ་རྩ་ནས་མ་རེད། རྟ་དང་ནོར་བུ་ལ་སོགས་པ་ཅུང་ཟད་ཙམ་གྱི་ཉོ་ཚོང་ལ་ཡང་ཀུན་ལ་འདྲི་ཞིང་བརྟགས་ནས་སྤྱོད། ཚེ་འདིའི་བྱ་བ་ཅུང་ཟད་ལ་ཡང་དེ་འདྲའི་འབད་པ་བྱས་པ་མཐོང་། ད་འབད་བརྩོན་དངོས་གནས་བྱས་བྱས་དང་བྱེད་བཞིན་པ་རེད། ད་འོ་ན། ང་རང་ཚོ་གི་ཆོས་ཉམས་ལེན་ཟེར་དེ་ག་པར་རེད་ཟེར་ན་ཚེ་འདི་གི་སྐད་ཆ་མ་རེད། སྐྱེ་བ་གཏན་གྱི་ལེགས་ཉེས་ནི། དམ་པའི་ཆོས་ལ་རག་ལས་ཀྱང་། དམ་པའི་ཆོས་དེ་མ་ནོར་བ་ཅིག་དང་ཡང་དག་པ་ཟེར་མཁན་དེ་ཚེ་འདི་ཙམ་མ་ཡིན་པར་སྐྱེ་བ་ཕྱི་མ་ལ་ཡང་འབྲེལ་བ་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་སྐྱེ་བ་གཏན་གྱི་ལེགས་ཉེས་ནི། དམ་པའི་ཆོས་ལ་རག་ལས་ཀྱང་། རེད་དེ། དེང་སང་ང་རང་ཚོ་གི་བྱེད་སྟངས་བྱེད་སྟངས་དེ་ག་འདྲ་ཟེར་ན། ཆོས་འདི་ཁྱི་ཡི་ཁ་ཟས་བཞིན། བཟང་ངན་གང་དུ་ཡང་མི་དཔྱོད་པ། གང་འཕྲད་དེ་ལ་གུས་པ་འཛིན། ཨོ། ད་ག་བ་ཡིན་ན་ཅིག་ཨོ་ད་ཆོས་ཅིག་འདུག་ཟེར་ན་ལམ་སང་དེ་ག་རང་འདུག་སེ་ཉན་པ་མ་གཏོགས་ཅིག་ཆོས་དེ་ཅིག་ང་ལ་རན་གྱི་འདུག་དང་མི་འདུག་བ། གནད་འགག་ག་རེ་རེད་འདུག་མི་འདུག་བ། ཨོ་འདུག་སེ་བྱས་ནས་བརྟག་དཔྱད་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ཟེར། ཨོ་འདུག་སེ་ཅིག་གསུང་གི་འདུག་བ། དེ་འདྲ་བའི་ཆ་ཅིག་ཡོད་རེད་ད། འདིར་བ་ནི་ཁྱི་གིས་ཟས་འཚོལ་བ་ནང་ལྟར། ཨོ་ཁྱི་གིས་ཟས་འཚོལ་བ་ནང་བཞིན་ཟས་འཚོལ་བ་ནང་བཞིན་ཅིག་ག་རེ་ཟ་རྒྱུ་རྙེད་པ་དང་ལམ་སང་ཧབ་མིག་རྗེས་འདུག་མི་འདུག་བརྟག་དཔྱད་རྩ་ནས་བྱེད་ཀྱི་མ་རེད། ད་དེ་ནས་ཆོས་དེ་བྱས། ད་དེ་ནས་ཆོས་སྟོན་པ་པོ་ལ་ཡ། ཨེ་ནི་ག་འདྲ་གསུང་གི་འདུག་ཟེར་ན། ཉིན་གཅིག་གི་ནི་སྐྱེལ་མ་དང་། ད་སོ་སོ་ས་ཆ་ལུང་པ་གཅིག་ནས་ལུང་པ་གཅིག་ལ་ཡ་ཕར་འགྲོ་དགོས་ཀྱི་ཡོད་ན་དེ་ལ་ཡ་སྐྱེལ་རོགས་བྱེད་མཁན་གྱི་རོགས་པ་དེ། ཨོ་དེ་མི་དེ་རྐུན་མ་རེད་འདུག་པས། ཇག་པ་རེད་འདུག་པས། བཙན་པོ་ཅིག་རེད་འདུག་པས། ཨོ་མི་དེ་མ་བིན་ཅིག་རེད་འདུག་པས་ཟེར་ན་དཔེ་དེ་རྩད་གཅོད་ནན་ཏན་བྱས་བྱས་ཨ་ནི་དེ་རོགས་པ་དེ་བརྟན་པོ་ཅིག་ཡ་འཚོལ་བྱས་ཨོ་འདུག་བྱེད་ཀྱི་རེད་པ། ཉིན་གཅིག་གི་ནི་སྐྱེལ་མའམ། ཚེ་གཅིག་གི་ནི་གཉེན་འབྲེལ་ལ་ཡང་། ད་དཔེར་ན་ཁྱིམ་ཐབ་རིགས་ཅིག་ལེན་ཡ་ཡིན་ན། ཨོ་ད་དེ་དཔེ་དེ་བརྟག་དཔྱད་ནན་ཏན་བྱས་བྱས་ད་མི་ཚེ་གཅིག་གི་སོ་སོའི་བསྡད་རོགས་ཡིན་བསམ་པ་གཅིག་གི་ཨོ་དེ་ལ་ཡ་དཔེ་དེ་མོ་རྒྱབ་དགོས་ས་ལ་མོ་རྒྱབ། རྩིས་རྒྱབ་དགོས་ས་ལ་རྩིས་རྒྱབ་འདུག་བྱེད་ཀྱི་རེད་པ། ཚེ་གཅིག་གི་ནི་གཉེན་འབྲེལ་ལ་ཡང་། འབད་དེ་བརྟགས་ནས་ལེན་པ་མཐོང་། ད་ཉི་མ་གཅིག་གི་སྐྱེལ་མ་བྱེད་མཁན་ཡིན་ན་ཡང་ཚེ་གཅིག་གི་གཉེན་འབྲེལ་བྱེད་མཁན་ཡིན་ན་ཡང་དེ་ལ་ཡང་བརྟག་དཔྱད་ནན་ཏན་འབད་དེ་དེ་འདྲ་བྱེད་ཀྱི་འདུག་བ། དེ་འདྲ་ག་ཚད་མི་ག་ཚད་ཡིན་ན་ཡང་དེ་ཚེ་འདི་དང་འབྲེལ་བ་གཅིག་པོ་དོན་དག་རེད་ད། ཉི་མ་གཅིག་གི་སྐྱེལ་མ་དེ་ནི་ཉི་མ་གཅིག་ལ་འབྲེལ་བ་རེད་མ་གཏོགས་དེ་མི་ཚེ་གང་པོ་ཅང་མ་རེད་པ། རེད་དེ། ད་དེང་ནས་བརྩམས་ཏེ། རྫོགས་པ་ཡི་སངས་རྒྱས་མ་ཐོབ་བར་དུ་ནི། ད་དགེ་བའི་བཤེས་གཉེན་ཟེར་མཁན་དེ་ད་ལན་འདི་ནས་སངས་རྒྱས་མ་ཐོབ་ཀྱི་བར་གྱི་ཨ་ནི་ལམ་སྟོན་གཅིག་ལ་ཡང་ཐུག་དགོས་ཀྱི་ཡོད་རེད། དེང་ནས་བརྩམས་ཏེ་རྫོགས་པ་ཡི་སངས་རྒྱས་མ་ཐོབ་བར་གྱི་དོན། བླ་མ་མཆོག་ལ་རག་ལས་མོད། ད་དགེ་བའི་བཤེས་གཉེན་ལ་རག་ལས་མོད། འོན་ཀྱང་རྟོག་དཔྱོད་མི་བྱེད་པར། ཚོང་དུས་ངན་པས་བཟུང་བཞིན་དུ། གང་འཕྲད་རྣམས་ནས་ལེན་པ་མཐོང་། ཨོ་ཨེ་ནི་གཅིག་ལེན། ཨ་ནི་ག་རེ་ཡིན་ན་དེ་བྱས། ཨ་ནི་ལེན་ཚར་བའི་རྗེས་ལ་ཡང་སྣང་བ་འགྲོ་ན་གུས་ཞབས་བྱས། སྣང་བ་མ་འགྲོ་ན་ཡང་དེ་ཆུ་དོན་ཟམ་པ་བྱས་བྱས་གཡུག་བཞག་བཞག་བྱས། ཨོ་འདུག་འདུག་བྱེད་ཀྱི་འདུག་བ། ཨོ་འདུག་བྱས་ནས་གསུང་གི་ཡོད་རེད། ཨོ་ད་དེ་འདྲ་ཅིག་ཡིན་དུས། ཨོ་དང་པོ་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ། བརྟག་དཔྱད་བྱས་ནས་ཨ་ནི་བཤེས་གཉེན་ཅིག་བསྟེན་པ་ཡིན་ན་ཨ་ནི་བསྟེན་ཚུལ་ཚུལ་བཞིན་དུ་བསྟེན་ཡ་དེ་ཡང་གལ་ཆེན་པོ། ཨོ་ད་དེ་འདྲ་ཅིག་རེད་དེ་འདུག་བ། ཨོ། ད་སྙིང་པོ་ལེན་པའི་ཐབས་མཆོག་ཏུ་གྱུར་པ་ཡིན་པས་འདི་ལྟར་ཉམས་སུ་བླང་བར་བྱའོ། དེ་ཡང་དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བསྒོམ་པ་སྔོན་དུ་བཏང་ནས། བདག་ཉིད་གསང་བདེ་འཇིགས་གསུམ་སོགས་ལྷག་པའི་ལྷ་གང་རུང་གི་རྣལ་འབྱོར་དང་ལྡན་པའི་སྐུ་ལས་འོད་ཟེར་འཕྲོས། སྣོད་བཅུད་ཐམས་ཅད་ཀྱི་མ་དག་པ་སྦྱངས། སྣོད་ཐམས་ཅད་གཞལ་ཡས་ཁང་དང་བཅུད་ཐམས་ཅད་ལྷ་དང་ལྷ་མོའི་རང་བཞིན་གྱིས་དག་པ་རབ་འབྱམས་འབའ་ཞིག་ཏུ་བསམ། ཞེས་གསུངས་པ་ལྟར་སྐྱབས་འགྲོ་སེམས་བསྐྱེད། མཁས་གྲུབ་ སངས་རྒྱས་ཡེ་ཤེས་ཀྱི་གསུང་རྒྱུན་ལྟར་བྱ་བ་ནི། བདེ་ཆེན་ངང་ལས་རང་ཉིད་བླ་མ་ལ། གང་དེ་གསལ་བའི་སྐུ་ལས་འོད་ཟེར། ཕྱོགས་བཅུར་འཕྲོས་པས་སྣོད་བཅུད་བྱིན་བརླབས་པས། དག་པ་རབ་འབྱམས་འབའ་ཞིག་ཡོན་ཏན། བཀོད་པའི་ཁྱད་པར་ཕུན་སུམ་ཚོགས་པར་གྱུར། བཀོད་པའི་ཁྱད་པར་ཕུན་སུམ་ཚོགས་པར་གྱུར། འོ་དེ་གསུངས་ཡོད་རེད་ད། ད་གང་དང་གང་ཡིན་ན་ཡང་ཅིག་ད་ཐབས་ཤེས་འདི་ཐེག་པ་ཆེན་པོའི་ཆོས་ཅིག་ཉམས་ལེན་ཅིག་གི་ཐོག་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་། ཐབས་ཀྱིས་ཟིན་པའི་ཤེས་རབ། ཤེས་རབ་ཀྱིས་ཟིན་པའི་ཐབས་ཟེར་ནས་ཐབས་ཤེས་ཟུང་འབྲེལ་གྱི་ཉམས་ལེན་ཅིག་ཏན་ཏན་དགོས་ཡ་རེད། ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་ཅིག་ཚིག་གཅིག་ཡོད་རེད། འོ། སྟོང་ཉིད་རྐྱང་པ་གཅིག་གི་སྐད་ཆ་མ་རེད། སྟོང་ཉིད་རྟོགས་པའི་ཡེ་ཤེས་སྐྱེ་བོ་གཅིག་གི་སྐད་ཆ་མ་རེད། དེའི་རྒྱབ་རྟེན་གྲོགས་དེ་ལ་བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་གྲོགས་གཅིག་དགོས་ཡ་གཅིག་ཏན་ཏན་རེད། དེ་འདྲ་ཡིན་དུས། ད་ལྟའི་བླ་མ་མཆོད་པའི་ཆོ་ག་འདོན་གྱི་ཡོད་ན་རེད། འོ་ད་གང་ལྟར་དེ་མ་ཡིན་པ་ཅིག་གི་ཐེག་པ་ཆེན་པོའི་ཉམས་ལེན་ཆོས་ག་འདྲ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་། འོ་དེའི་མགོ་དེ་ལ་ཡ། ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཀུན་སློང་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། བསམ་པ་སེམས་བསྐྱེད་ཀྱིས་ཟིན་པ་ཅིག་འོ་དེ་ཡང་ཨ་ནི་ཡང་དག་པའི་ལྟ་བའི་གི་གྲོགས་དང་བཅས་པ་ཅིག་འོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་དགེ་སྦྱོར་ལ་བརྩོན་ཡ་ཅིག་དགོས་ཡ་དེ་ད་གལ་ཆེ་ཆགས་ཀྱི་ཡོད་རེད། དེ་ཁ་སང་ཅིག་ད་ང་རང་ཚོ་བཀའ་མོལ་བྱུང་ཚར་རེད། གང་ལྟར། འདི་ཆོས་འདི་བྱེད་དགོས་ཡ་གི་རྒྱུ་མཚན་ག་པར་ཐུག་པ་རེད། ག་རེ་རེད་ཟེར་ན། མཐར་ཐུག་སེམས་ཅན་ཐམས་ཅད་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ཨ་ནི་ཉམས་སུ་ལེན་པ་ཅིག་ཡིན། ད་སྐད་ཆ་ལྟེ་བ་དེ་རེད་བ། དེ་འདྲ་ཅིག་ཡིན་དུས་མཐར་ཐུག་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ཡ་གི་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ག་འདྲ་ཅིག་རེད་ཟེར་ཡིན་དུས་གཟུགས་སྐུ་དམ་པ་དང་ཆོས་སྐུ་དམ་པ་དེ་གཉིས་རེད་བ། འོ་གཟུགས་སྐུ་དམ་པ་ཐོབ་བྱེད་ཀྱི་ཐབས་ཀྱི་ད་ཉེར་ལེན་གྱི་རྒྱུ་དེ་འགྲོ་གི་ཡོད་ན་མེད་ན་ཐབས་ཀྱི་ད་ལྷན་ཅིག་བྱེད་རྐྱེན་གཙོ་བོ་དེ་ཨ་ནི་བསམ་པ་སེམས་བསྐྱེད་དང་ཨ་ནི་སྤྱོད་པ་སྦྱིན་སོགས་ཐབས་ཀྱི་ཆ་དེ་གི་དེ་རེད་བ། ད་དེ་ནས་ཆོས་སྐུ་དམ་པ་ཐོབ་བྱེད་ཀྱི་ཉེར་ལེན་གྱི་རྒྱུ་དེ་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ཁོ་ན་མ་གཏོགས་འགྲོ་ས་མི་འདུག་བ། འོ་དེ་འདྲ་ཞིག་ཡིན་དུས་གཟུགས་སྐུ་དམ་པ་དང་ཆོས་སྐུ་དམ་པ་ཐོབ་ཡག་གི་དོན་དག་ལ་ཨ་ནི་ཐབས་ཀྱི་ཉམས་ལེན་གྱི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དང་དེ་ཚོས་ཟིན་བསྡད་པ་ཅིག་གི་བློ་ཅིག་ངེས་པ་ཅན་དུ་དགོས་ཡ་གཅིག་དང་། ཨ་ནི་ཆོས་སྐུ་དམ་པ་ཐོབ་ཡག་གི་དོན་དག་ལ་དེ་ཉིད་ཨ་ནི་ཤེས་རབ་ཀྱི་གྲོགས་དང་བཅས་པ་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་གྲོགས་དང་བཅས་པ་དེ་འདྲའི་གི་ཐབས་ཤེས་དབྱེར་མེད་ཀྱི་བློ་གཅིག་གི་ཉམས་ལེན་ཅིག་ཟིན་བྱ་ཟིན་བྱེད་སུ་ཡོད་བསྡད་པ་དེ་འདྲའི་ཅིག་བྱུང་པ་ཡིན་ན་དེའི་ཉམས་སུ་ལེན་བཞག་པའི་གི་ཨ་ནི་ཆོ་ག་གང་དང་གང་ཡིན་པ་དེ་གའི་དེ་མ་འོངས་པ་ལ་ཡང་ཆོས་སྐུ་དམ་པ་དང་གཟུགས་སྐུ་དམ་པ་ཐོབ་ཡག་གི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་ལ་འགྲོ་ཐུབ་ཡག་ཅིག་ཏན་ཏན་ཡིན་བསྡད་པ་ཅིག་ད་དེ། མདོའི་ཆ་ནས་ཡིན་ན་དེ་ག་རེད། སྔགས་ཀྱི་ཆ་ལ་ཡིན་ན་དེ་ག་རེད། ད་སྔགས་ལ་ཁོ་རང་དོན་དེའི་སྒང་དེ་ཟབ་གནད་ཅིག་ཟུར་དུ་ཅིག་ཡོང་གི་རེད་བ། ལྷག་དོན་སྔགས་བླ་མེད་ལ་དེའི་སྒང་ནས་ཟབ་གནད་ཅིག་ཡོང་གི་རེད་བ། ད་ལྟ་བདེ་ཆེན་ངང་ལས་ཟེར་ཅིག་ཡོད་རེད་བ། ད་འོ་དེའི་སྒང་སྐད་ཆ་ཟབ་གནད་ཅིག་རེད་དེ། ད་སྤྱིར་བཏང་མདོ་སྔགས་ཐུན་མོང་དབང་དུ་བྱས་པ་ཡིན་ན་ད་ད་ལྟ་ངས་སྐད་ཆ་ཞུ་ཡ་དེ་རེད། ད་ཁོ་རང་གི་ཚིག་ཇི་མ་ཇི་བཞིན་ཅིག་ད་ལྟ་འདིར་ཞུ་ས་རག་གི་མ་རེད། ཨོ་ག་རེ་ཟེར་ན་རང་ཉིད་ལྷ་ལ་བསྐྱེད་ནས་ཨ་ནི་དག་པ་རབ་འབྱམས་ཅིག་ཟེར་ཏེ་ཚིག་ཇི་མ་ཇི་བཞིན་འགྲེལ་བཤད་དེ་ད་ལྟ་འདི་ལ་ཞུ་ས་ཕལ་ཆེར་ཡོང་གི་མ་རེད། མ་རེད་དེ་ལ། ད་ལྟའི་ངས་ཞུས་བཞག་ཡག་གི་ཐབས་ཤེས་ཀྱི་ཉམས་ལེན་དེ་དང་འབྲེལ་བའི་དེ་ཏན་ཏན་དགོངས་པ་བཞེས་ན་ཕན་ཡག་ཅིག་རེད། ཨོ་དེ་ག་རེ་རེད་ཞུས་པ་ཡིན་ན། ཀུན་བཟང་མཆོད་སྤྲིན་ལྷ་དང་མི་ཡི་མཆོད་པའི་རྫས། དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། ཀུན་བཟང་མཆོད་སྤྲིན་བླ་ན་མེད། ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིག་དེ་མདོ་ཕྱོགས་ཀྱི་རེད་ད། སྔགས་སྐད་ཆ་མ་རེད་ད། མདོ་ཕྱོགས་ཀྱི་ད་གནས་དང་ཡོ་བྱད་བྱིན་གྱིས་བརླབས་ཚུལ་དེ་རེད། ཨོ་དེ་ནི་ཀུན་བཟང་མཆོད་སྤྲིན་བླ་ན་མེད། ཀུན་བཟང་མཆོད་སྤྲིན་བླ་ན་མེད་ཟེར་ཏེ་ཀུན་བཟང་ཟེར་ཏེ་ག་རེ་རེད་ཟེར་ན། དྲང་དོན་གྱི་ཀུན་བཟང་ངེས་དོན་གྱི་ཀུན་བཟང་ཟེར་དེ་འདྲ་ཡོང་གི་འདུག་བ། ད་ངེས་དོན་གྱི་ཀུན་བཟང་ཟེར་མཁན་དེ་ག་རེ་བཞག་ཟེར་ན། ངེས་པ་ག་རེ་ཟེར་དགོས་རེད། སྟོང་པ་ཉིད་ཀྱི་ཨ་ནི་རང་བཞིན་གྱི་ལས་ཤར་བསྡད་པའི་གི་མཆོད་པའི་སྤྲིན་གྱི་ཕུང་པོ། ཨོ་དེ་འདྲས་ཅིག་ལ་ཡ་ཀུན་བཟང་མཆོད་སྤྲིན་དེ་འདྲས་ཅིག་ལ་གོ་ཡ་ཅིག་ཡོང་གི་རེད་བ། ཀུན་བཟང་མཆོད་སྤྲིན། ད་ནམ་རྒྱུན་ད་དྲང་དོན་ཀུན་བཟང་ཟེར་ན་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གཅིག་གི་ཨ་ནི་ཕྱག་གི་ནོར་བུ་ནི་དེ་ནས་ཨ་ནི་མཆོད་པའི་ཚོགས་དཔག་ཏུ་མེད་པ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཁྱབ་པ། ཨོ་དེ་འདྲས་ཅིག་ལ་ཀུན་བཟང་མཆོད་སྤྲིན་བླ་ན་མེད་ཟེར་ཡ་ཅིག་ཨོ་དེ་འདྲས་ཅིག་གསུང་ཡ་ཅིག་ཡོད་རེད། ད་ངེས་དོན་གྱི་ཀུན་བཟང་དེ་སྟོང་པ་ཉིད་ཀྱི་གོ་རེད། སྟོང་པ་ཉིད་ཀྱི་ཨ་ནི་གཟུང་རྣམ་ལས་ཤར་བསྡད་པའི་གི་ཨ་ནི་མཆོད་པའི་ཡོ་བྱད་དཔག་ཏུ་མེད་བསྡད་པ། ཨོ་དེ་འདྲས་ཅིག་ལ་ཀུན་བཟང་མཆོད་སྤྲིན་ཟེར་ཡ་ཅིག་གོ་ཡ་ཅིག་རེད། ཨོ་དེ་ལྟ་བུ་ཅིག་དཔེར་ན་དབང་ཁྱོན་ཐོབ་མེད་མཁན་ཅིག་ཡིན་ན་ཡང་ཨ་ནི་ཀུན་བཟང་མཆོད་སྤྲིན་བླ་ན་མེད་ཟེར་ན་དེ་འདྲའི་བསམ་བློ་བཏང་ན་ཆོག་ཡ་ཅིག་རེད་བ། ད་དབང་ཐོབ་བསྡད་པ་ཅིག་དེ་འདྲའི་ཅིག་ཡིན་ན་དེ་རང་ཉིད་ཨ་ནི་ད་དུང་སྔགས་བླ་མེད་ཀྱི་དབང་ཐོབ་བསྡད་པ་ཅིག་ཡིན་ན་དེ་རང་ཉིད་བདེ་སྟོང་དབྱེར་མེད་ཀྱི་རང་བཞིན་ལྷ་སྐུར་ཤར་ཏེ་ཨ་ནི་དེ་ནས་ཀྱི་ཨ་ནི་སྤྲུལ་པའི་རོལ་གར་སྣ་ཚོགས་ཀྱི་མཆོད་པའི་ ཡོད་ཅེས་ཡ་འདུག་སེ་སྤྲུལ་ཟེར་ཅིག་ད་འདི་ཚིག་དེ་ན་འདུག་སེ་ཡོང་གི་ཡོད་རེད་བ། ད་དེ་ནས་སྐྱབས་སེམས་སྐྱབས་འགྲོ་དང་སེམས་བསྐྱེད། རབ་དཀར་དགེ་སེམས་ཆེན་པོའི་ངང་ཉིད་ལས། བདག་དང་མཁའ་མཉམ་མ་གྱུར་སེམས་ཅན་རྣམས། དེང་ནས་ཇི་སྲིད་བྱང་ཆུབ་སྙིང་པོ། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། ད་གལ་ཆེ་ཤོས་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ཟེར་ཡ་དེ་གིས་སངས་རྒྱས་དཀོན་མཆོག་ངོས་བཟུང་ཡ། ཆོས་དཀོན་མཆོག་ངོས་བཟུང་ཡ། དགེ་འདུན་དཀོན་མཆོག་ངོས་བཟུང་ཡ་དེ་གལ་ཆེན་པོ་གཅིག་འདུག་ག་ཨ་ནི་སྐྱབས་སུ་མཆི་ཟེར་ཡ་དེ་ལ་ཨ་ནི་སྐྱེས་བུ་ཆུང་ངུ་དང་འབྲེལ་བའི་སྐྱབས་སུ་འགྲོ་སྟངས། སྐྱེས་བུ་འབྲིང་དང་འབྲེལ་བའི་སྐྱབས་སུ་འགྲོ་སྟངས། སྐྱེས་བུ་ཆེན་པོའི་སྐྱབས་སུ་འགྲོ་སྟངས། སྐྱབས་སུ་མཆི་ཟེར་ཡ་ཚིག་གཅིག་པ་གཅིག་རྐྱང་རེད་དེ། བསམ་བློ་བཏང་ན་ཁྱད་པར་ཆེན་པོ་ཡ་ས་དང་གནམ་གཅིག་ཡོད་རེད་བ། ཨོ་དེ་ཡང་ཁྱད་པར་མཁྱེན་དགོས་ཀྱི་འདུག་བ། ཨོ་རང་ཉིད་ངན་འགྲོའི་འཇིགས་པ་ལས་སྐྱོབ་ཡ་གཅིག་གི་དོན་དག་ལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་སྐྱབས་སུ་འགྲོ་གི་ཡིན། དེའི་བསླབ་བྱ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་མཚོན་པའི་དེ་འདྲའི་ཅིག་ལ་བསླབ་ཀྱི་ཡིན་བསམ་པ་ཅིག་གིས་ཨོ་དེ་འདྲའི་ཅིག་གི་ཐོག་ནས་སྐྱབས་སུ་མཆི་བྱས་པ་ཡིན་ན། ཁོ་སྐྱེས་བུ་ཆུང་ངུ་དང་འབྲེལ་བའི་སྐྱབས་འགྲོ་ཅིག་ཆགས་ཀྱི་འདུག་བ། ངན་འགྲོའི་འཇིགས་པ་ལས་སྐྱོབ་ནས་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་བྱེད་ཙམ་ཞིག་གི་སྐྱབས་འགྲོ་ཅིག་ཆགས་ཀྱི་འདུག་བ། ད་དེ་ནས་དེ་ལས་ཕར་ཏོག་ཙམ་རྒྱ་ཆེ་རུ་བཏང་རྗེས། ཨོ། འཁོར་བ་ཟེར་མཁན་དེ་ལས་དང་ཉོན་མོངས་པའི་གཞན་དབང་ཅན་ཅིག་ཡིན་ཕྱིན་ཆད་དེ་ལ་མཐར་རྒུད་པའི་རང་བཞིན་ལས་མ་འདས་པ་ཅིག་རེད། དེ་འདྲ་ཅིག་ཡིན་དུས་ཨ་ནི་འཁོར་བ་འདི་ལས་ཐར་ཡག་གི་དོན་དག་ལ་སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ནས་དཔལ་ལྡན་ཟླ་བ་གྲགས་པས་སྐྱབས་འགྲོ་70པའི་ནང་ལ་གསུངས་ནས། ད་གང་ལྟར་འཛམ་བུ་གླིང་འདི་ནང་ལ་ཆོས་ལུགས་སྣ་མིན་སྣ་ཚོགས་མང་པོ་ཡོད་རེད། ཆོས་ལུགས་སྣ་མིན་སྣ་ཚོགས་གང་ག་ལོག་གི་རང་རང་སོ་སོའི་གི་ཁམས་དང་མོས་པ་ལ་བསྟུན་པའི་ཕན་ཐོགས་ཏན་ཏན་ཡོད་རེད། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ཆོས་ལུགས་ཚང་མ་ལ་གུས་ཞབས་བྱེད་དགོས་རེད་གསུང་གི་འདུག་བ། དེ་དངོས་གནས་རེད། དེ་འདྲ་ཆགས་ཆགས་ཀྱི་བཀའ་མོལ་མ་རེད། དེ་དངོས་གནས་གུས་ཞབས་བྱེད་ཡ་ཅིག་རེད། ཁོ་ག་རེ་ཟེར་ན་ས་ཡ་མང་པོ་ལ་ཡང་ཕན་ཐོགས་ཡོང་གི་ཡོད་རེད། རེད་དེ། ཨོ། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གི་གཞན་དབང་དུ་གྱུར་པའི་སྒོ་ནས་ཨ་ནི། འདུ་བྱེད་ཀྱི་སྡུག་བསྔལ་གྱི་འཆིང་བ་འདི་ལ་གནས་ཕྱིན་ཆད་དེ་ལ་མཐར་རྒུད་པའི་རང་བཞིན་ལས་མ་འདས་པའི་གནས་ཚུལ་དེ་ཨ་ནི། ལྟ་གྲུབ་དེ་གཏན་ལ་འབེབས་ནས་ཨོ་ད། ལས་ཉོན་གྱི་གཞན་དབང་ཅན་གྱི་སྡུག་བསྔལ་འཁོར་བ་ཅན་ཕུང་པོ་ཟེར་ཡ་གི་ཉེར་ལེན་གྱི་ཕུང་པོ་འདི་ལས་ཨ་ནི་ད་རྦད་དེ་གཞུག་གུ་ལྡོག་ཡ་ཅིག་ད་དགོས་ཀྱི་ཡོད་པ་ཡིན་ན། ད་སངས་རྒྱས་ཀྱི་ཆོས་ཁོ་ན་མ་གཏོགས་ནང་པ་སངས་རྒྱས་པའི་ཆོས་ཁོ་ན་མ་གཏོགས་མེད་ཀྱང་དེ་འདྲའི་ཅིག་དེ་དཔལ་ལྡན་ཟླ་བ་གྲགས་པས་གསུངས་ནས་སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས། ཨོ་ད་ལས་ཉོན་གྱི་འཆིང་བ་འདི་ཨ་ནི་འཁོར་བ་བཞག་ནས་དེ་ལས་ཐར་པ་ཅིག་དགོས་ཀྱི་ཡོད་པ་ཡིན་ན། ཨོ་གང་འཆིང་བྱེད་ཀྱི་ཉོན་མོངས་དེ་རྩ་བ་བདག་འཛིན་རེད། བདག་འཛིན་དེ་དང་འཛིན་སྟངས་དངོས་འགལ་དུ་ཞུགས་བསྡད་པའི་ཡང་དག་པའི་ལྟ་བ་དེ་སྟོང་པ་ཉིད་རེད། ཨོ་དེ་རྣམ་གཞག་གཏན་ལ་འབེབས་ནི་ད་སངས་རྒྱས་ཀྱི་ཆོས་ཚུལ་ཁོ་ན་མ་གཏོགས་མེད་བསྡད་པ་ཅིག་ཨོ་དེ་འདྲའི་ཅིག་གི་གནས་ཚུལ་མཐོང་བའི་སྒོ་ནས་ཨོ་ད་སངས་རྒྱས་དེ་སྟོན་པ་པོ། ཨོ་ཆོས་དེ་གི་ཨ་ནི་ཆོས་དེ་འགོག་ལམ་གཉིས་དེ་བཞག་ནས་ཨོ་དེ་འདྲའི་ཅིག་གི་སོ་སོའི་རང་རྒྱུད་ལ་སྐྱེས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ད་འཁོར་བ་འདི་ལས་ཡ་ཐར་ཐུབ་ཡ་ཅིག་གི་ངེས་པ་རྙེད་པའི་ཐོག་ནས་ཨ་ནི་ཆོས་དཀོན་མཆོག་ལ་སྐྱབས་དངོས། ཨ་ནི་མིག་དཔེ་ལྟ་ས་གི་ཨ་ནི་ཅིག་དགྲ་བཅོམ་པ་ཅིག་འཕགས་པ་ཨོ་དེ་གས་དེ་ཚང་མ་ལོ་ཨ་ནི་མིག་དཔེ་ལྟ་ས་ཅིག་ལ་ཡ་ཆ་བཞག་ནས་སོ་སོའི་གྲོགས་ལ་ཡ་ཆ་བཞག་ནས་ཨོ་ཨ་ནི་དགེ་འདུན་དཀོན་མཆོག་གྲོགས་དགེ་འདུན་དཀོན་མཆོག་ཨོ་ད་དེ་འདྲའི་ཅིག་ལ་ངོས་འཛིན་བྱས་ཅིག་ཨ་ནི་སྐྱབས་སུ་འགྲོ་བ་ཡིན་ན། ཨ་ནི་ད་གིན་དེ་དང་ཁྱད་པར་ཆེན་པོ་འགྲོ་སོང་བ། ཨོ་སྐྱེས་བུ་འབྲིང་གི་སྐྱབས་འགྲོ་ཟེར་མཁན་དེ། ད་དེའི་སྒང་དེ་ལ་ཡ། ཨོ་ད་ག་ཚད་མི་དགོས་ག་ཚད་ཀྱི་དཔེར་ན་འཁོར་བ་ལས་གྲོལ་གྱི་བསམ་བློ་བཏང་པ་ཡིན་ན་ང་ཟེར་ན་མི་གཅིག་རེད། ང་ཟེར་ན་མི་གཅིག་རེད། མི་གཅིག་གིས་ད་བཙན་ས་ཟིན་པ་ཅིག་བྱུང་བ་རེད། འཁོར་བ་ལས་ཐར་བ་ཅིག་བྱུང་བ་རེད། ཨོ་དེ་ཡག་པོ་དེ་རེད་དེ་དེ་བསམ་བློ་ཆུང་ཆུང་རེད། ད་རང་དང་མཉམ་པའི་སེམས་ཅན་ཚང་མ་ལོ། འཁོར་བ་སྡུག་བསྔལ་གྱི་སྣང་ཚུལ་གཅིག་པ་གཅིག་རྐྱང་གཅིག་ལ་ཡ་བསམ་བློ་བཏང་ནས་དེ་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ་ཡ་གཅིག་གི་ཐོག་ལ་ཡ་རང་ཉིད་ཨ་ནི་ཐར་པ་ཐོབ་ཙམ་གཅིག་གིས་འཁོར་བ་ལས་གྲོལ་ཙམ་གཅིག་གིས་ཕན་གྱི་མི་འདུག་ད་ཐམས་ཅད་མཁྱེན་པའི་གོ་འཕང་ཅིག་ཐོབ་པ་ཅིག་དགོས་ཀྱི་འདུག་བསམ་པའི་ཐོག་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་རང་ཉིད་ཀྱིས་ཐོབ་པར་བྱ། ཨོ་ཆོས་དཀོན་མཆོག་རང་ཉིད་ཀྱིས་ཐོབ་པར་བྱ། དགེ་འདུན་དཀོན་མཆོག་རང་ཉིད་ཀྱིས་ཐོབ་པར་བྱ་བསམ་པ་ཅིག་གིས་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ། ཨོ་དེ་འདྲའི་ཅིག་གིས་ཨོ་ཅིག་བྱས་པ་ཡིན་ན་ད་རྒྱ་ཆེ་ཆུང་གནམ་ས་འགྲོ་འདུག་བ། ཨོ་དེ་འདྲ་ཡིན་དུས་ད་ལྟའི་འདི་ལ་ཡ། རབ་དཀར་དགེ་སེམས་ཆེན་པོའི་ངང་ཉིད་ལས། བདག་དང་མཁའ་མཉམ་མ་གྱུར་སེམས་ཅན་རྣམས། དེང་ནས་ཇི་སྲིད་བྱང་ཆུབ་སྙིང་པོའི་བར། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ཟེར་ཡ་དེ་ལ་ཡ། ཨ་ནི་སྐྱེས་བུ་ཆེན་པོའི་ཨ་ནི་ཐུན་མོང་མ་ཡིན་པ་དང་འབྲེལ་བ་ཅིག་གི་ཨ་ནི་སྐྱབས་འགྲོ་ཅིག་དགོས་ཡ་ཅིག་དེ་འདྲ་རེད་འདུག་བ། ཨོ་དེ་ལ་ག་རེ་ཡིན་དགོས། སྐྱབས་འགྲོའི་རྒྱུ་དེ་ལ་འཇིགས་པ་དང་དད་པ་གཉིས་རེད། ཨོ་དེའི་སྒང་ལ་ཡ་ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དེའི་སྒང་ལ་དེའི་སྒང་དེ་ལ་ཡ་ཨ་ནི་སྙིང་རྗེ་ཡིན་པ་ན་གཅིག་དགོས་པ་རེད། སེམས་ཅན་གཞན་ལ་དམིགས་པའི་བརྩེ་བ་གཅིག་དགོས་པ་རེད། ཨོ་དེ་འདྲ་ཅིག་གི་ཁྱད་ཆོས་གསུམ་ལྡན་ཅིག་གི་ཐོག་ནས་རྒྱུ་ཁྱད་པར་གསུམ་ལྡན་ཅིག་གི་སྒོ་ནས་ཨ་ནི་སྐྱབས་སུ་འགྲོ་དགོས་པ་ཅིག་རེད། དེང་ནས་ཇི་སྲིད་བྱང་ཆུབ་སྙིང་པོའི་བར། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། སྐྱབས་སུ་འགྲོ། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ཨ་ནི་ལན་གསུམ། གངས་རི་ར་བས་བསྐོར་བའི་ཞིང་ཁམས། The longevity prayer for His Holiness the Dalai Lama. སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཡང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གངས་ཅན་ཞིང་། ཡོངས་སུ་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་མྱུར་དུ་འཆར་བ། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་གིས། བདེན་འབྲས་བསླུ་མེད་བདེན་དོན་བདག་ཅག་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག།